འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་སྤྱི་ཟླ་8པ་གི་ཚེས་18རེད། དེ་རིང་ངས་འདིའི་ལས་རིམ་འདི་བཟོ་བའི་ཁ་ཐུག་ལ། ད་རྒྱལ་སྤྱིའི་རང་བཞིན་གྱི་གནས་ཚུལ་གལ་ཆེ་ཤོས་ཅིག་དེ་རྒྱ་ནག་གི་པེ་ཏའེ་ཧི་ཚོགས་འདུ་དེ་འཚོགས་ནས་ད་གྲོལ་ཚར་ཙིག་རེད། ཁ་སང་ཁེ་ཉིན་གྱི་འདི། དེ་བྱས་ནས་སྒང་ལ་ད་ཚོགས་འདུ་དེ་རྒྱལ་སྤྱི་གི་ཐོག་ནས་དོ་སྣང་བྱེད་ཡ་དེ་ཞི་ཅིན་ཕིང་གི་སྲིད་དབང་སྒེར་གཅོད་ཀྱི་ཨ་ནི་ད་ག་རེ་ཟེར་དགོས་རེད། ད་ཨ་ནི་འདི་མུ་མཐུད་དུ་འགྲོ་གི་རེད་འགྲོ་གི་མ་རེད་ཟེར། ད་ཁོ་སྐབས་གཉིས་བསྡད་ཚར་བ། ད་སྐབས་གསུམ་པ་མར་རྒྱང་ནས་འགྲོ་གི་རེད་འགྲོ་གི་མ་རེད་ཟེར། ད་དེ་བཤད་གི་ཡོད་རེད། ད་དེ་ལ་ཕྱོགས་མང་པོ་ནས་དབྱེ་ཞིབ་བྱེད་གི་འདུག་ད་ཡིན་ན་ད་རེས་ཞི་ཅིན་ཕིང་གི་ད་དེའི་རིམ་པ་གཅིག་དེ་ཡིན། དེ་ནས་རིམ་པ་གཉིས་པ་གཅིག་ད་ལྟ་ལྷོ་ཤར་ཨེ་ཤི་ཡ་གི་ང་ཚོ་རྒྱལ་ཁབ་ད་ཁམ་བོ་ཌི་ཡ། རྒྱ་སྐད་བཤད་ན་ཅན་པུ་ཙེ་རེད་བ། ཁམ་བོ་ཌི་ཡ་དང་དེ་ནས་འབར་མ། ཨ་ནི་ཐའི་ལེན་ཌི། ད་འདི་ཚོའི་ནང་ནས་ཨ་ནི་ཇག་ཚོགས་ཆེན་པོ་ཞེ་པོ་ཅིག་ཨ་ནི་ད་རྩད་གཅོད་བྱས་ཟིན་ན་རེད། ད་དེའི་གི་གནས་ཚུལ་ཕྱི་ལོགས་ལ་ད་ཁྱབ་ཡོང་གི་ཡོད་རེད། དེའི་གནས་ཚུལ་མང་ཆེ་བ་ཟིག་ག་བ་ཡོང་གི་འདུག་ལབ་ན། རྒྱ་ཡིག་རྒྱ་སྐད་ཀྱི་ད་དྲ་ཐོག་གི་བརྒྱུད་ལམ་དང་གསར་འགྱུར་ནང་ཡོང་གི་འདུག་མང་ཆེ་བ་ཟིག་རྒྱ་མི་རིགས་དང་རྒྱ་རིགས་རྒྱ་སྐད་བཤད་ནས་ལ་འབྲེལ་བ་འདུག་ད་དེ་བྱས་ནས་སྒང་ལ་དེའི་ཁྱབ་ཁོངས་ལ་རྒྱ་ཡིག་དང་རྒྱ་སྐད་དང་ད་དེའི་གི་ཁྱབ་ཁོངས་ལ་བོད་པ་ཡང་ཚུད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ད་དེའི་བོད་ལ་ར་འབྲེལ་བ་ངེས་ཅན་ཅིག་ཡོད་རེད། དེ་ཡིན་པ་སོང་ཙང་དེའི་གི་ཇག་ཚོགས་དེ་དང་ཨ་ནི་ད་ད་ལྟ་གི་ཚོགས་པ་ནག་པོ་དེ་དང་འབྲེལ་བའི་གནས་ཚུལ་ཅིག་བཤད་ཡ་དེ་གཅིག་ཡིན། དེ་བྱས་ནས་སྒང་ལ་ད་གལ་སྲིད་དུས་ཚོད་ཅིག་ཡོད་ན་ཕ་གི་ལ་ད་ཇི་ལང་དང་ཀ་ལོན་སྦུག་དུ་བ་ལ་ས་གནས་ཡུལ་མི་གི་བོད་པ་ངོ་རྒོལ་བྱེད་གི་འདུག་བ། ཨ་ནི་ཡུལ་མིའི་བར་ལ་ཨ་ནི་ཅིག་ང་ཚོ་ས་གནས་ཡུལ་མི་དང་ང་རང་ཚོ་བར་ལ་ཨ་ནི་ཅིག་འགལ་བ་ཟིན་ན་མི་འདུག་དེ་འདྲས་ཅིག་བྱུང་ནས་ཅིག་ད་བོད་པ་སྐྱབས་བཅོལ་བ་ཚོ་ཕ་གི་ལ་མྱངས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ཨ་ནི་གནད་དོན་དེ་ཚོ་གསུམ་གི་ཐོག་ཡིན། དེ་བྱས་ནས་སྒང་ལ་ད་དང་པོ་དེ་ལ་ངས་འདི་རྒྱ་ནག་གི་པེ་ཏའེ་ཧི་ཚོགས་འདུ་དེ་སྤྱིར་བཏང་གི་ཁྱོན་ཡོངས་ཀྱི་རྣམ་པ་འདྲ་བོ་ཅིག་བཤད་ན། འདི་འདྲས་ཅིག་རེད། རང་དབང་དང་མང་གཙོ་གི་ད་ལུང་པ་ཅིག་གི་ཨ་ནི་འགོ་ཁྲིད་བརྗེ་བོ་རྒྱབ་སྟངས་དང་དེ་ཚོ་ད་སུ་ཟིག་ཡང་འགོ་ཁྲིད་ལ་ལངས་གི་ཡོད་ན་རེད། ཆབ་སྲིད་ཀྱི་མི་སྣ་དེ་ཚོ་ཟེར་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཐོན་ནས་སོ་སོ་དང་བླངས་བྱས་ནས་ཅིག་མར་ཐོན་ནས་ཨ་ནི་མི་མང་ནང་ནས་ད་འོས་ཤོག་སློང་དགོས་ཀྱི་ཡོད་ན་རེད། ད་དེ་སུ་བྱས་ནས་ཅིག་ཨ་ནི་སོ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 ་ཡར་ལངས་ནས་ཨ་ནི་ད་དུ་སུ་བྱས་ནས་འགྲོ་གི་ཡོད་རེད་བ། ད་དེ་རང་དབང་དང་མང་གཙོ་གི་འགྲོ་སྟངས་ཅིག་རེད། རྒྱ་ནག་གི་ནང་བཞིན་གྱི་སྲིད་དབང་སྒེར་གཅོད་པ་འདི་ཚོ་གི་བྱེད་སྟངས་དེ་མི་མང་ནང་ལ་དང་པོ་ཡོང་དགོས་གོ་མ་རེད། ད་མི་མང་གི་ཨ་ནི་ཅིག་མི་མང་འཐུས་མི་ཚོགས་ཆེན་འདྲ་ད་ད་ལྟ་གི་རྒྱ་ནག་ལ་ཆ་བཞག་ན་སྲིད་གྲོས་ར་འདི་ཚོ་གི་ཐོག་ནས་འོས་ཤོག་ཐོབ་སོང་ཟེར་ཡ་གི་རྣམ་པ་དེ་ཆ་ཚང་རྫུན་མ་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་དེ་ཨ་ནི་ཁོ་རང་ཚོ་ད་མུ་མཐུད་དུ་དེའི་དབང་ཆ་དེའི་ནང་ལ་ཡར་སླེབས་ཐུབ་མིན་དང་དེའི་གོ་གནས་ཟིན་ཐུབ་མིན་དེ་པེ་ཏའེ་ཧི་ཚོགས་འདུ་འདི་འབྲེལ་བ་ཡོད་རེད། ད་འདིའི་ཐོག་ནས་ཁོ་ཚོ་ཆབ་སྲིད་ཀྱི་ལྐོག་ཚོང་བརྒྱབ། ད་དཔེར་ན་ཆ་བཞག་ན་ད་འདིའི་སྐབས་ལ་ཡིན་ན་ཨ་ནི་ཞི་ཅིན་ཕིང་གི་ཕྱོགས་གཏོགས་ཀྱི་མི་ག་ཚད་ཡོང་ཐུབ་ཀྱི་འདུག་ལི་ཁེ་ཆང་གི་ཕྱོགས་གཏོགས་ཀྱི་མི་ག་ཚད་ཡོང་ཐུབ་ཀྱི་འདུག་ད་ཅང་ཙེ་མིན་འདྲ་འདི་ཚོ་གི་ཤོག་ཁག་འདི་ཚོ་གི་མི་ག་ཚད་ཡོང་ཐུབ་ཀྱི་འདུག་ད་ཁོ་རང་ཚོ་གི་རྐུབ་བཀྱག་ག་ཚད་ཅིག་གནད་འགག་ག་ཚད་ཅིག་ཡོད་ན་དེའི་ཐོག་ལ་ནི་སོ་སོ་གི་ད་མི་ག་ཚད་བཞག་ཐུབ་ཀྱི་འདུག་ད་དེ་ཆ་ཚང་གཅིག་གཅིག་ལ་གྲོས་མོལ་བྱས་ནས་ཅིག་ད་ལྐོག་ཚོང་བརྒྱབ་ནས་ཆབ་སྲིད་ཀྱི་ཐོག་ནས་ད་དེ་བྱེད་ས་དེ་ལ་པེ་ཏའེ་ཧི་ཚོགས་འདུ་ལབ་དགོས་རེད། དེ་ཚོགས་འདུ་གི་རྣམ་པ་གཅིག་རེ་ཡིན་ས་མ་རེད། ད་ག་རེ་ཟེར་ན་ཅིག་ང་ཚོ་ཅིག་ད་མཐོ་རིམ་གི་ལས་བྱེད་དེ་ཚོ་ད་རྒྱ་ནག་གི་ད་ལྟ་གི་དེ་ཚོ་འཛོམས་ནས་སྤྲོ་ར་ཡོད་རེད་བ། ད་སྐྱིད་པོ་བཏང་ས་གི་དེ་འདྲའི་གླིང་ག་བཏང་ས་གི་རྣམ་པ་ཅིག་རེད། འོ་ད་གླིང་ག་བཏང་ནས་ཅིག་དེའི་ནང་ནས་སྐྱིད་པོ་བཤད་ནས་ད་དེ་དང་མཉམ་གཅིག་ཏུ་ནས་ལྐོག་ཚོང་དེ་བརྒྱབ་ནས་དེ་འགྲོ་གི་རེད། དེ་བྱས་ནས་སྒང་ལ་ད་ལྐོག་ཚོང་དེའི་ཐོག་ལ་ད་ད་རེས་གི་ཨ་ནི་ཞི་ཅིན་ཕིང་གི་ད་ཁོ་མུ་མཐུད་དུ་བསྡད་ཡ་གི་ད་ཆབ་སྲིད་ཀྱི་མ་རྩ་དེ་ཨ་ནི་ད་ག་རེ་འཁེལ་ཡོད་རེད་ཟེར་ན། ད་རྒྱལ་སྤྱི་གི་ཐོག་ནས་ཞི་ཅིན་ཕིང་ལ་ཨ་ནི་ད་ཅིག་རྒྱལ་སྤྱི་གི་དྲང་ཕྱོགས་ཀྱི་ཐོག་ནས་ཞི་ཅིན་ཕིང་ལ་ཚོགས་འདུ་དེའི་ཐོག་ལ་ཨ་ནི་ཅིག་འཁེལ་འགྲོ་ས་གི་ད་ཁོ་ལ་ཅིག་མ་རྩ་འདྲ་བོ་ཡོད་མ་རེད། དཔལ་འབྱོར་གྱི་ཐོག་ནས་རྦད་དེ་ཉམས་རྒུད་ཞེ་པོ་འགྲོ་ད་ཡོད་རེད་རྒྱ་ནག་དེ་དངོས་ཡོད་གནས་ཚུལ་རེད། ད་ག་ནང་བཞིན་གི་ད་ག་རེ་ཟེར་དགོས། ད་རྒྱ་ནག་རྒྱལ་སྤྱི་གི་ཐོག་གི་རྒྱ་ནག་གི་མཐོང་དེ་ཁྱོན་ཡོངས་ནས་བརླག་ཚར་རེད། དེ་ཡིན་པ་སོང་ཙང་དེ་ཆ་ཚང་ཞི་ཅིན་ཕིང་ལ་རག་ལས་གི་ཡོད་རེད། དེ་ཡིན་པ་ཡིན་ན་ད་ཞི་ཅིན་ཕིང་གི་ག་རེ་བཤད་ཡོད་རེད་ན། ཁོ་ཨ་ནི་ལོ་10དང་ད་དེ་ཨ་ནི་བསྡད་པའི་ཁ་ཐུག་ལ་ཨ་ནི་ད་མ་རྩ་ཆེ་ཤོས་དེ་ཨ་ནི་ཨ་རི་ར་འདི་ཚོ་ལ་རྦད་དེ་ད་གདོང་ལ་ཐོན་ནས་ཁ་གཏད་བཅལ་ནས་ཀྱི་ཨ་ནི་ད་ཁོས་ཚད་དགའ་རོགས་ཅིག་ལ་སྐྱེལ་བྱས་ཡོད། ད་ག་ནང་བཞིན་གི་ད་རྒྱ་ནག་གི་དམག་མི་གི་ཐོག་ནས་ཨ་རི་ལ་ཁ་གཏད་བཅལ་དགོས་གི་ཡོད་ན། དྲག་པོ་གི་སྟོབས་ཤུགས་གི་ཐོག་ནས་ཡིན་ན་ད་ཧ་ལམ་ཨ་རི་ལ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་གི་ཡོད། དེ་ཡིན་པ་སོང་ཙང་ད་རྦད་དེ་ཨ་རི་གི་ཧམ་པ་ཅིག་བཤད་པ་ཡིན་ན་ད་རྒྱ་ནག་གི་ཁེ་གི་མ་རེད། ད་ཁྱོད་ཚད་དེ་འདྲས་ཅིག་ལ་སླེབས་བསྡད་ཡོད། ད་ཆབ་སྲིད་ཀྱི་ཐོག་ཐོག་ནས་མ་རྩ་ཆེ་ཤོས་དེ་བྱས། ད་ག་ནང་བཞིན་གྱི་ད་ཁོ་མི་དཔའ་བོ་དང་བློ་ཁོག་ཅན་དང་རྒྱལ་ཞེན་པ་ཡིན་པ་སོང་ཙང་ད་ཁོ་རང་གི་ལས་ཡུན་འདིའི་ནང་ལ་ཨ་ནི་ད་ཐེ་ཝན་ན་མགོ་འབུར་ཙིག་བྱེད་གི་མེད། བཅུག་ས་མེད། ད་ཁོས་ཐེ་ཝན་ད་ཚུར་ལེན་གི་ཡིན་མདོག་མདོག་གི་ད་སྐད་ཆ་དེ་འདྲས་ཅིག་བཤད་ནས་ཅིག་ད་ཆབ་སྲིད་ཀྱི་ཐོག་ནས་ན་མི་རིགས་རིང་ལུགས་ཀྱི་དར་ཆ་དང་། ཨ་རི་ར་མང་གཙོ་ར་འདི་ཚོ་ལ་ཨ་ནི་དེ་ཁྱོན་ཡོངས་ནས་ད་ཨ་ནི་རྒྱབ་ཕྱོགས་ནས་འགྲོ་ཡ་དང་། ཨ་ནི་ཁོས་ད་གལ་ཆེ་ཤོས་དེ་ཨ་ནི་ཅིག་སྔོན་མ་ཏེང་ཞའོ་ཕིང་གི་ཅིག་བསྒྱུར་བཅོས་སྒོ་དབྱེ་ཟེར་ཡ་ཅིག་ཡོད་རེད་བ། རྒྱ་ནག་གི་ཏོག་ཙམ་ཅིག་དཔལ་འབྱོར་ཐོག་ནས་ཅིག་ལྷུག་གཏོང་བྱེད་ཡ་གི་སྲིད་ཇུས་དེ་ཨ་ནི་དེའི་ཁུངས་འཁྱོལ་ཡོད་མ་རེད་ཟེར། དེ་ཡིན་པ་སོང་ཙང་ད་ཨ་ནི་མའོ་ཙེ་ཏུང་གི་སྔོན་མ་གི་ཨ་ནི་འགྲོ་སྟངས་ད་སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་དེའི་ལམ་ཁ་འགྲོ་དགོས་རེད། མི་ག་དུས་ཡིན་ན་རྩ་བ་བརྗེ་རྒྱུ་ཡོད་མ་རེད། 不忘初心 ལབ་གི་འདུག་འོ་ད་དེ་འདྲའི་འདྲ་བོ་ཞི་ཅིན་ཕིང་སྐད་ཆ་དེ་དེ་བྱས་ནས་བྱས་ནས་དམར་ཤོག་ཚོགས་པ་ག་རེ་བྱས་ནས་བཙུགས་པ་རེད་ལབ་ན་ཨ་ནི་ཁོ་ལ་དམིགས་ཡུལ་ཅིག་ཡོད་རེད། ང་ཚོ་དེ་བརྗེད་བཅུག་རྒྱུ་ཡོད་མ་རེད། ད་དེ་བྱས་ནས་གང་ལ་ཨ་ནི་ད་མའོ་ཙེ་ཏུང་གི་ལམ་ཁ་དེ་ཕར་འགྲོ་གི་ཡིན་ཟེར། ད་ཞི་ཅིན་ཕིང་གི་བཤད་སྟངས་དེ་འདྲའི་འདྲ་བོ་ཅིག་བཤད་གི་ཡོད་རེད། དེ་ད་ད་ཅི་ཡོང་ནི་གང་ལ་ད་ཞི་ཅིན་ཕིང་མུ་མཐུད་དུ་བསྡད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ད་ཆབ་སྲིད་ཀྱི་མ་རྩ་ཅིག་འཁྱེར་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ད་མ་རྩ་འཁྱེར་ཡ་དེ་ག་རེད་ན་ཁོ་ཨ་རི་ལ་ཞེད་ཀྱི་མེད་ཟེར། ད་ད་ཁ་གཏད་འཕྲལ་མ་བྱེད་ཀྱི་ཡོད་ཟེར། བྱས་ཙང་ཁ་ནས་བཤད་པ་ཙམ་མ་ཡིན་པའི་ལག་ལེན་དངོས་ཀྱི་ཐོག་ནས་ཁོས་ཁ་གཏད་བྱེད་ཐུབ་ཀྱི་ཡོད་ཟེར། ཨ་ནི་ཨ་རི་ལ་ཁ་གཏད་བྱེད་ཡ་གི་ད་མཚོན་དོན་གཙོ་བོ་གཅིག་གང་ཞིག་ཡིན་ན་ད་ཐེ་ཝན་ལ་ཨ་ནི་ད་འཇིགས་སྐུལ་བྱས་ནས་ད་ན་ནིང་གཞེས་ནིང་ནས་བཟུང་སྟེ་ཐེ་ཝན་གྱི་མཚོ་འགག་གི་ཐོག་ལ་ད་མེ་ཤུགས་འཕུར་མདའ་བཏང་ཡ་རེད། གནམ་གྲུ་གི་ཐེ་ཝན་གྱི་ཨ་ནི་ད་བཀག་སྡོམ་ས་ཚིགས་ལ་ཨ་ནི་གནམ་གྲུ་གི་ད་སྐོར་ར་བརྒྱབ་ཟིན་ན་རེད། ད་དེ་འདྲས་བྱས་ནས་ཅིག་ད་དམག་གི་དེ་འདྲས་གི་དམག་སྦྱོང་མང་པོ་ཞིག་བྱས་ཚར་རེད། དེ་བྱས་ནས་གང་ལ་ད་པེ་ཏེ་ཧི་ཚོགས་འདུ་གི་ཁ་ཐུག་ལ་ད་གནད་འགག་ཆེ་ཤོས་ག་རེ་བྱུང་བ་རེད་ན་ཨ་རི་གི་གྲོས་ཚོགས་འོག་མ་གི་ཚོགས་གཙོ་ནན་སི་པེ་ལོ་སི་དེ་ཨ་ནི་ཐེ་ཝན་ན་གཟིགས་སྐོར་ཕྱིན་པ་རེད། ད་དེ་གི་བར་དུ་ཞི་ཅིན་ཕིང་གི་ཨ་ནི་ག་རེ་ཟེར་དགོས་རེད། ད་གཉའ་བར་དུ་བཅག་ཡག་བཅག་བཞག་ཡོད་རེད། དེ་ཡིན་པ་སོང་ཙང་ཁོས་ད་རེས་གི་པེ་ཏེ་ཧི་གི་ཚོགས་འདུ་གི་ཐོག་ལ་ཨ་ནི་ཁོས་ཨ་རིའི་ཁ་གཏད་བྱེད་ཐུབ་ཀྱི་ཡོད་ཟེར་ཡག་གི་ཨ་ནི་ཧམ་པ་དེ་བཤད་ས་མེད་པ་དང་། རྒྱ་ནག་གི་དམག་མིའི་གི་ཚད་གཞི་དེ་ད་ལྟ་ཡིན་ན་ཨ་རི་ལ་ཅིག་ཁ་གཏད་བྱེད་ཐུབ་ཡག་གི་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡག་གི་ཚད་ཅིག་བར་དུ་སླེབས་འདུག་ཟེར་ཡ་དེ་དེ་སླེབས་མེད་པ་དེ་གསལ་བོ་ཆགས་པ་རེད། དེ་ཡིན་པ་སོང་ཙང་པེ་ཏེ་ཧི་ཚོགས་འདུ་གི་ཐོག་ལ་ཨ་ནི་རྒྱ་ནག་ཞི་ཅིན་ཕིང་གི་ཨ་ནི་མི་རིགས་རིང་ལུགས་དང་རང་དབང་དང་མང་གཙོ་དང་ཨ་རི་ར་འདི་ཚོ་ལ་ངོ་རྒོལ་བྱེད་ཡག་གི་དར་ཆ་དེ་ཤར་ནས་ཀྱི་ཨ་ནི་ཁོ་ཁེ་ཕན་རག་ཡོད་མ་རེད་ཟེར། ད་བཤད་སྟངས་གཅིག་དེ་རེད། ད་ཡིན་ན་ར། ཧ་གོ་དགོས་ཡ་གཅིག་ལ་ཞི་ཅིན་ཕིང་གི་ད་ལྟ་གི་ཨ་ནི་ད་ཁོ་རང་ཚོ་གི་ཕྱོགས་གཏོགས་ཀྱི་ངོས་ནས་ཞི་ཅིན་ཕིང་ཁོ་རང་གཙོ་བོ་གྱུར་པའི་ཁོ་རང་ཚོ་ཕྱོགས་གཏོགས་ཀྱི་ངོས་ནས་ཞི་ཅིན་ཕིང་མུ་མཐུད་དུ་བསྡད་ཀྱི་ཡིན་པ་དེ་ད་རྩ་ཁྲིམས་མ་འགྱུར་བ་བཏང་ནས་ཀྱི་བཏང་པ་རེད། ད་ག་ནང་བཞིན་གྱི་རྩ་ཁྲིམས་མ་འགྱུར་བ་བཏང་པ་ཙམ་མ་ཡིན་པའི་ད་རྒྱལ་ཁབ་ཀྱི་སྔོན་མ་ཡིན་ན་ད་རྒྱ་ནག་གི་ཅིག་ཅང་ཙེ་མིན་ཁ་ཐུག་རེད། ད་ག་ནང་བཞིན་གྱི་ཧུའུ་ཅིན་ཐའོ་ཁ་ཐུག་རེད། འདི་ཚོ་གི་ཅིག་འགོ་ཁྲིད་དེ་ཚོ་བརྗེ་བོ་བརྒྱབ་པའི་ད་ལོ་10་རེ་10་རེ་གི་ནང་བརྗེ་བོ་བརྒྱབ་གི་ཡོད་རེད་བ། དེའི་ཁ་ཐུག་ལ་ཁོ་ཚོ་སྔ་སང་སང་ནས་བཟུང་སྟེ་ཨ་ནི་ཅིག་ད་དེ་ལ་རྒྱ་སྐད་ཀྱི་ཐོག་ནས་བཤད་ན་ཨ་ནི་ད་འདི་ལ་གོ་ར་接班人། ཨ་ནི་ད་དེ་ག་རེ་ཟེར་དགོས་རེད་ན། དེའི་ཁོ་རང་གི་ད་ཤུལ་འཛིན་པ་ཟེར་ན་རེད། ད་དེའི་སྔ་སང་སང་ནས་དེ་གྲ་སྒྲིག་བྱས་ནས་རྒྱལ་ཁབ་ཀྱི་ཅིག་ཨ་ནི་ཅིག་སྲིད་འཛིན་གཞོན་པ་དང་ཨ་ནི་གུང་ཁྲན་ཏང་གི་ཡིན་ན་ཚོགས་གཙོ་གཞོན་པ་ད་དེ་ཚོ་ལ་བཞག་ནས་ཅིག་ད་ཅིག་སྦྱོང་བརྡར་ཟེར་ན་མི་འདུག་དེ་འདྲའི་གི་གོ་རིམ་ཅིག་འགྲོ་དགོས་རེད། ཞི་ཅིན་ཕིང་གི་སྐབས་ལ་ད་ལྟ་接班人 ཨ་ནི་ཁོ་རང་གི་ཤུལ་འཛིན་པ་ཅིག་མངོན་གསལ་དོད་པོ་ཡོད་མ་རེད། རྒྱལ་ཁབ་ཀྱི་ཨ་ནི་ད་སྲིད་འཛིན་གཞོན་པ་དེ་ད་ད་ལྟ་བཤད་ན་འདི་རེད་བ། ཨ་ནི་ག་རེ་ཞི་ཅིན་ཕིང་དང་ངན་རོགས་བྱས་ནས་ཀྱི་ལྐོག་ཟ་རུལ་སུངས་ལ་ཁ་གཏད་བྱེད་ཀྱི་ཡིན་ལབ་ནས་གི་ཝང་ཅི་ཧྲན་ལབ་ཡ་དེ་རེད། ད་ཝང་ཅི་ཧྲན་ནི་ཨ་ནི་ད་རྒྱ་སྐད་བཤད་ན་ཀོ་ཏུའུ་གི་མི་ཅིག་རེད། ད་སྲིད་དབང་གི་ལོ་ཚོད་དྲ་ཕྱོགས་གང་ཐད་ནས་ཁོ་ཞི་ཅིན་ཕིང་གི་རྗེས་ནས་ཨ་ནི་རྒྱལ་ཁབ་ཀྱི་ད་ད་ལྟ་སྲིད་འཛིན་ན་བསྡད་ཐུབ་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། ལོ་ཚོད་དྲ་ཕྱོགས་གང་ཐད་ཀྱི་ཆ་ནས། དེ་ཡིན་པ་སོང་ཙང་ད་དེའི་རིང་ད་ག་ཟེ་ས་མིག་དེའི་ཐོག་ལ་བཞག་བཞག་ཡོད་རེད་མ་གཏོགས། དེ་བྱས་ནས་གང་ལྟར་ཞི་ཅིན་ཕིང་གི་ད་དོན་དག་རྡོག་རྡོག་ག་རེ་ན་ཁོ་རང་གི་ཤུལ་འཛིན་པ་ཅིག་སྐྱེད་སྲིང་བྱས་ཡོད་མ་རེད། མངོན་གསལ་དོད་པོ་གི་ཐོག་ནས། དེ་བྱས་པ་སོང་ཙང་ཞི་ཅིན་ཕིང་གི་ཕྱོགས་གཏོགས་དེ་གི་ད་ཨ་ནི་ནང་ཁུལ་ནས་ཨབ་སུ་མ་འདེད་བྱས་ནས་ལག་པ་ནས་ཤོར་སོང་ན་མ་གཏོགས་སྲིད་དབང་རྩིས་སྤྲོད་བྱེད་རྒྱུ་མིན་པ་དེ་ཁྲིམས་དང་སྒྲིག་གཞི་ལག་ལེན་དངོས་ཀྱི་ཐོག་ནས་ཞི་ཅིན་ཕིང་གིས་གྲ་སྒྲིག་དེ་བྱས་ཡོད་མ་རེད། ད་ཡིན་ན་ར་ད་དེ་ལ་རྐྱེན་གཞན་པ་ཟེར་ན་མི་འདུག་ད་དེའི་ཐོག་ལ་མ་རྩ་ཧམ་པ་བཤད་ཡ་གཞན་པ་དགོས་ཀྱི་ཡོད་པ་སོང་ཙང་ད་ད་རེས་ཀྱི་འདིའི་ཐོག་ནས་ནན་སི་པོ་ལི་སི་ཐེ་ཝན་ན་ཅིག་ཕེབས་པ་འདི་གི་ཞི་ཅིན་ཕིང་ལ་ཨ་ནི་ད་རྦད་དེ་ཨ་ནི་ག་རེ་ཟེར་དགོས་རེད། ད་གདོང་རྟགས་ཞེ་པོ་ཅིག་སྤྲད་བཞག་ཡོད་ལབ་དགོས་རེད། ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་གི་དམག་མི་དེ་ཨ་རི་ལ་ཁ་གཏད་བྱེད་ཐུབ་ཡ་གི་ཚད་ལ་སླེབས་མེད་པ། གཅིག་དེ་རེད། ད་ག་ནང་བཞིན་གྱི་ཐའེ་ཝན་ལ་དམག་རྒྱབ་ཡ་དེ་ཞི་ཅིན་ཕིང་གིས་འཇོན་གི་མེད་པ་རེད་བ། ད་དེ་གཉིས་གསལ་བོ་ཆགས་སོང་བ། དེ་གཉིས་གསལ་བོ་ཆགས་སོང་ན་ད་ཞི་ཅིན་ཕིང་ལ་ཆབ་སྲིད་ཀྱི་ཐོག་གི་ཧམ་པ་བཤད་ཡ་གི་མ་རྩ་དེ་ད་ལྷག་ཡོད་མ་རེད། ད་དེའི་ཐོག་ནས་ལྷག་མེད་པ་གི་ད་དེ་མ་གཏོགས་ད་ད་ལྟ་གི་བརྒྱུད་ལམ་ཁག་གི་དབྱེ་ཞིབ་བྱེད་སྟངས་གི་ཐོག་ནས་མ་ར་ཅིག་ལྟ་ཡོང་ནས་གང་ད་ཡིན་ན་འདི་ངས་ཅིག་གར་སོགས་ད་ཅིག་ཞེ་དྲག་གི་ཞིབ་ཕྲ་བཤད་ནས་ཆོད་ཙི་གེ་མི་འདུག་ད་དེ་གི་དེ་ང་དབྱེ་ཞིབ་བྱེད་ཡ་གི་དེ་གི་རྒྱུ་ཆ་གི་ར་འདང་གི་མ་རེད། ངས་དེ་འདྲའི་གི་ཞིབ་ཕྲ་གི་ལྟ་མེད། ད་ཁྱོན་ཡོངས་ནས། ད་ལྟ་གི་བརྒྱུད་ལམ་ཆེ་ཁག་ར་ད་དབྱེ་ཞིབ་པ་དེ་ཚོ་གི་མ་བཤད་སྟངས་ལ་ང་ཚོ་སྡོམ་འདྲ་བོ་ཅིག་བརྒྱབ་ཡོང་ནས་གང་ལ། ཞི་ཅིན་ཕིང་གི་སྐབས་ལ་ཐའེ་ཝན་ལ་དམག་བརྒྱབ་ཡ་གི་གྲ་སྒྲིག་བྱས་ཡོད་རེད། ཁྱད་པར་དུ་གི་ཨ་ནི་འདི་གར་ས་ཨུ་རུ་སུ་གི་ཨ་ནི་ཡུ་ཁི་རན་ལ་དམག་བརྒྱབ་པ་འདི་ལ་རྐྱེན་བྱས་ནས་ཅིག་རྒྱ་ནག་གི་གྲ་སྒྲིག་ཁ་ཤས་བྱས་པ་དེ་ག་རེ་ན་དམག་འཁྲུག་མ་ཡིན་པའི་དམག་གི་ཨ་ནི་military action ཟེར་ཡ་ཅིག་ཡོད་ར། military action ཟེར་ཡ་ད་དེ་རྒྱ་ནག་གི་ཨ་ནི་ཅི་ཡ་ཡིན་པ་དམག་བཏང་ནས་ཅིག་དམག་གི་བྱ་འགུལ་སྤེལ་ཡ་མ་གཏོགས་དམག་འཁྲུག་མ་ཡིན་པ། དེ་འདྲའི་གི་རྒྱ་ནག་གི་ཁྲིམས་ལ་འགྱུར་བ་ཅིག་བཏང་པ་རེད། ཁ་སང་ཁེ་ཉིན་གི་འདི་དེ་ག་རེ་རེད་ན་ར་ཤི་ཡ་གི་ད་ལྟ་གི་ཡུ་ཁི་རན་ཐོག་ལ་དེ་ལབ་དགོས་ར། military action ལབ་དགོས་མ་གཞི་war ལབ་དགོས་ཡོད་མ་རེད། war དང་military action ཟེར་ཡ་དེ་གཉིས་ལ་ཁྱད་པར་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ད་རྒྱ་ནག་གི་ཡིན་ན་ར་དམག་གར་ས། དམག་འཁྲུག་མ་ཡིན་པའི་དམག་གི་བྱ་འགུལ་ཟེར་ཡ་ཅིག་ཡོད་ར། དམག་ཞུགས་ནས་ཅིག་འོ་ད་དེ་འདྲའི་ཅིག་དེ་འདྲའི་གི་རྒྱ་ནག་གི་ཨ་ནི་ཁྲིམས་ལ་འགྱུར་བ་ཅིག་བཏང་པ་རེད། དེ་ག་རེ་རེད་ཟེར་ན་ཨ་ནི་ཐའེ་ཝན་ལ་དམག་རྒྱབ་ཡ་གི་གྲ་སྒྲིག་ཅིག་རེད་ལབ་དགོས་རེད། ཁྲིམས་གི་ཐོག་ནས། ད་ག་ནང་བཞིན་གི་རྒྱ་ནག་གི་ཨ་ནི་ད་ཁ་རྩང་ཧོང་ཀོང་གི་གནད་དོན་དང་འབྲེལ་བའི་ཨ་ནི་འདི་ཅིག་ཅིག་ཡོད་རེད་བ། ཨ་ནི་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་ཡ་ཅིག་ཡོད་རེད། ད་དེ་ཡིན་པ་སོང་ཙང་རྒྱ་ནག་གི་མ་འོངས་པ་ན་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་དེ་གི་ཁྱབ་ཁོངས་ལ་ཨ་ནི་ཁོ་ཚོས་བཤད་ན་ཧམ་པ་བཤད་ནས་ཐའེ་ཝན་ཚུད་ཀྱི་ཡོད་ལབ་དགོས་རེད། དེའི་ཁྲིམས་ཐོག་གི་ལམ་ཁ་གཉིས་པ་བྱས་ཡོད་རེད། ད་གསུམ་པ་དེ་ལ་ཐའེ་ཝན་ལ་དམག་ཅིག་བརྒྱབ་བྱས་ནས་སྒང་ལ། རྒྱ་ནག་ལ་ད་དམག་བརྒྱབ་པའི་ཁ་ཐུག་ལ་ཐའེ་ཝན་མཚོ་འགག་གི་ལམ་ཁ་འདི་ཨ་རི་ར་དེ་གི་མཐུན་ཕྱོགས་གི་བཅད་བྱས་ནས་སྒང་ལ་རྒྱ་ནག་གི་ཐའེ་ཝན་ལེན་ཚར་ན་མ་གཏོགས། ལེན་ཚར་ནས་ལོ་གཉིས་གསུམ་ཟིག་གི་ནང་ཚུད་ན་ཨ་ནི་ད་འདི་གི་དམག་དེ་གི་ད་མཇུག་འབྲས་དེ་ཨ་ནི་ད་རྒྱ་ནག་གི་ཐོག་ལ་ད་ཁྱོན་ཡོངས་ནས་ཡོང་དགོས་རེད། ད་དེ་ག་རེ་རེད་ན་རྒྱ་ནག་གི་ཚོང་ཕྱི་ལོགས་ལ་འགྲོ་ཐུབ་གོ་མ་རེད། ད་ག་ནང་བཞིན་གི་རྒྱ་ནག་ལ་ད་ཕྱི་ལོགས་ནས་ད་ཟམ་འགྲུལ་ཡོང་དགོས་གི་རེད། སྣུམ་ཡོང་དགོས་གི་རེད། ལམ་ཁ་མང་པོ་འགག་འགྲོ་གི་རེད། དེ་ཡིན་པ་སོང་ཙང་ཞི་ཅིན་ཕིང་གི་དམག་རྒྱབ་ཡ་གི་གྲ་སྒྲིག་གང་ལ་གང་འཚམ་བྱས་ཡོད་རེད། དང་པོ་དེ་ལ་རྒྱ་ནག་གི་ཟམ་འགྲུལ་བསགས་ཡ་གི་ཚད་གཞི་དེ་ད་ཚད་དགའ་རུ་ཅིག་ག་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གི་ཞི་ཅིན་ཕིང་གི་ཨ་ནི་ཁོ་རང་གི་ཕྱོགས་གཏོགས་གི་མི་མང་པོ་ཅིག་རྒྱལ་ཁབ་གི་ད་ཟམ་འགྲུལ་གི་ལྷན་ཁང་ཟེར་གོ་ར། ཨ་ནི་དེའི་གི་འགན་འཛིན་ན་ཞིག་ཁོ་རང་གི་མི་མང་པོ་ཅིག་ཁོ་རང་གི་ཕྱོགས་གཏོགས་མང་པོ་ཅིག་ཆགས་ཡོད་རེད་ཟེར། དེ་ཡིན་པ་སོང་ཙང་མ་འོངས་པ་ན་རྒྱ་ནག་ནང་ལ་ཨ་ནི་དམག་ཅིག་རྒྱབ་བྱས་ནས་སྒང་ལ་ཕྱི་ལོགས་གི་ནང་འདྲེན་བྱེད་ཡ་གི་ཟམ་འགྲུལ་དེ་མ་ཡོང་ནས་སྒང་ལ་ད་རྒྱ་ནག་གི་ད་ལོ་གཉིས་གསུམ་ཟིག་ག་འདང་དགོས་ཡ་གི་ཟ་མ་དེ་ཨ་ནི་རྒྱ་ནག་གི་ད་ལྟ་ཞི་ཅིན་ཕིང་སྐབས་ལ་ད་གསོག་འཇོག་བྱེད་ཡ་འགོ་བཙུགས་པ་རེད། ད་ག་ནང་བཞིན་གི་རྒྱ་ནག་གི་སྣུམ་མང་པོ་ཅིག་ཨ་ནི་ནུབ་ཕྱོགས་ནས་ཉོ་ནས་ཅིག་ད་ན་ནིང་ད་ལོ་འདི་བད་ད་རྒྱ་ནག་ལ་དགོས་ད་ད་ལྟ་གི་ཅིག་དེ་གི་སྣུམ་མང་པོ་ཅིག་བསགས་བཞག་རེད། ཞི་ཅིན་ཕིང་གི་དེ་ག་རེ་རེད་ཟེར་ན་དམག་འཁྲུག་ལ་གྲ་སྒྲིག་བྱས་པ་རེད། དེ་བཤད་སྐོར། ད་ག་ནང་བཞིན་གི་ད་དམག་འཁྲུག་ལ་གྲ་སྒྲིག་བྱས་པ་གི་རྒྱུ་མཚན་གཞན་པ་ཅིག་ག་རེ་རེད་ན། རྒྱ་ནག་གི་ད་ད་ལྟ་བར་དུ་རྒྱ་ནག་གི་ཚོང་དེ་ཕྱི་ལོགས་རང་ལ་བསྟུན་བསྡད་རེད། དེ་ཡིན་པ་སོང་ཙང་ད་ཕྱི་ལོགས་གི་རྒྱ་ནག་ནང་ནས་བཟོ་གྲྭ་དེ་ཚོ་ཡོང་བའི་བཟོ་གྲྭ་རྒྱ་ནག་ནས་བཙུགས། ཨ་ནི་དེའི་གི་ཨ་ནི་ད་ཅ་ལག་དེ་ཕྱི་ལོགས་ལ་འགྲོ་ཡ་གི་ད་ལམ་ཁ་དེ་འདྲས་ཅིག་བྱས་ནས་ཅིག་ཨ་ནི་བཟོ་གྲྭ་རྒྱ་ནག་ནས་ཅིག་ཅ་ལག་དེ་ཕྱིར་གཏོང་བྱས་ནས་ཅིག་ད་ཚོང་གི་གཙོ་བོ་དེ་རེད། ད་ཡིན་ནའི་སྒང་ལ་རྒྱ་ནག་གི་ད་ན་ནིང་ཨ་རི་ར་རྒྱ་ནག་གཉིས་ཆ་བར་ལ་ད། ཨ་ནི་འདི་ག་རེ་ཟེར་དགོས་རེད། ད་ང་ཚོས་ད་economic war ལབ་གི་ཡོད་རེད་པ། འོ་ད་འདི་བརྒྱབ་ནས་ཅིག་ཨ་ནི་དེ་དང་རྐྱེན་བྱས་ནས་ཅིག་རྒྱ་ནག་གི་མང་ཆེ་བ་ཟིག་ཨ་ནི་ད་ད་ལྟ་གི་ཕྱི་ཚོང་ལ་བརྟེན་ནས་ད་ལས་ཨ་ནི་རྒྱ་ནག་གི་དཔལ་འབྱོར་གི་རྣམ་པ་ཅིག་ཡོད་རེད་པ། ད་དེ་རྦད་དེ་ཞི་བདེ་བྱས་ནས་ཅིག་རྒྱ་ནག་གི་ནང་ཁུལ་གི་ཨ་ནི་ཅིག་ད་དཔལ་འབྱོར་གི་མ་ལག་དེ་གི་ཨ་ནི་ལ་ཁེ་ཡ་འདྲ་བོ་ད་དེ་འདྲས་ཅིག་བཟོ་ཡ་དང་། ད་ག་ནང་བཞིན་གི་དཔེར་ན་ར་ཤི་ཡ་ལ་ཆ་བཞག་ན་ཡུ་ཁུ་རེན་ལ་དམག་མ་བརྒྱབ་ནོ་གི་སྔོན་ད་ར་ཤི་ཡ་གི་གྲ་སྒྲིག་གང་བྱས་ཡོད་ན། ཁོ་རང་གི་ད་དཔེ་ཆ་གི་ཐོག་ནས་ར་ཤི་ཡ་གི་ད་ལུ་བི་ར་ཤི་ཡ་གི་སྒོར་མོ་དེ་གི་ཨ་ནི་འཛའ་མ་ར་ཆག་རྒྱུ་ཡིན་པ་དང་དེ་སྟངས་འཛིན་བྱེད་རྒྱུ་ཡིན་པ་ཧ་གོ་ནས་ཅིག་དཔེ་ཆ་མང་པོ་ཟིག་གསེར་ལ་བརྗེས་ཡོད་རེད་ལབ་གོ་རེད། ད་ཨུ་རུ་སུ་གི་ དེ་ནང་བཞིན་གྱི་རྒྱ་ནག་ཡིན་ན་ར་ད་རྒྱལ་སྤྱི་གི་ཐོག་ནས་ད་ཁོ་རང་གི་ཅིག་ད་དཔེ་ཆ་མང་པོ་ཟིག་རྒྱ་ནག་ཡིན་ན་ད་ག་རེ་ཟེར་དགོས་རེད། ད་དེའི་ཚོང་གི་ངོ་བོ་དེ་ཁ་བསྒྱུར་བྱས་ནས་ཅིག་ཨ་རིའི་གི་ཨ་ནི་དཔལ་འབྱོར་གྱི་མ་ལག་གི་ནང་ལ་འགྲོ་མ་དགོས་པ་ཅིག་ལ་རྒྱ་ནག་ཡིན་ན་རྒྱུན་རིང་པོ་ལ་འབད་བརྩོན་བྱས་ཡོད་རེད། ད་དེ་ཡིན་པ་སོང་ཙང་ད་ཆ་ཚང་དེ་ག་རེ་རེད་ཟེར་ན། ཨ་ནི་ཐེ་ཝན་ལ་དམག་རྒྱབ་ཡ་གི་གྲ་སྒྲིག་རེད། ད་དེ་ཅིག་བཤད་དགོས་རེད། དེ་ཡིན་པ་སོང་ཙང་འདི་ཚོ་གི་ཐོག་ནས་ལྟ་ན་ཨ་ནི་ཞི་ཅིན་ཕིང་གི་ཐེ་ཝན་ལ་དམག་རྒྱབ་ཡ། ད་ཐེ་ཝན་ལ་དམག་རྒྱབ་ཡ་གི་རྒྱུ་མཚན་གཙོ་བོ་ག་རེ་རེད་ན། ཁོ་རང་སྲིད་འཛིན་ཟེར་ན་རེད། ད་ད་ལྟ་གི་སྲིད་དབང་སྒེར་གཅོད་བྱས་ནས་མུ་མཐུད་དུ་འགྲོ་ཡ་གི་ཆབ་སྲིད་ཀྱི་མ་རྩ་དེའི་ཆེད་དུ་ཨ་ནི་ཁོས་ཧོང་ཀོང་གི་རྦད་དེ་ད་ཨ་ནི་ད་ལྟ་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་དེ་རྦད་དེ་རྩ་མེད་བཏང་པ་ནང་བཞིན་གི་ཨ་ནི་ཐེ་ཝན་ལ་དེ་ཅིག་བྱས་པ་ཡིན་ན། ཨ་ནི་ད་ཁོ་ཨ་ནི་ད་དེའི་ཆབ་སྲིད་ཀྱི་མ་རྩ་ཁྱེར་ནས་ཀྱི་ཨ་ནི་ད་མེས་རྒྱལ་གཅིག་གྱུར་བཟོ་ཟེར་ན་རེད། ད་གང་ལྟར་དེའི་ཆབ་སྲིད་ཀྱི་མ་རྩ་ཁྱེར་ཡ་དེ་རེད་ལབ་དགོས། ད་ཡིན་ན་དམག་དེ་ག་དུས་རྒྱབ་དགོས་ཀྱི་རེད་ན། ཡང་ན་པེ་ཏའེ་ཧན་ཚོགས་འདུ་ད་ད་ལྟ་འདིའི་ཁ་ཐུག་རེད། ཡང་ན་ད་ཕྱི་ཟླ་11་པའི་ནང་ལ་ཨ་ནི་ད་རྒྱ་ནག་གི་ད་ཏང་གི་ཚོགས་ཆེན་དེའི་ཚོགས་ནས་ཀྱི་ད་འདིའི་ཐོག་ནས་ཨ་ནི་ད་གོ་གནས་དེ་གཏན་འཁེལ་བྱེད་དགོས་སྐོར། ད་ཡང་ན་སྐབས་དེ་རིང་སྒང་ལ་ཨ་ནི་དམག་གི་ཐེ་ཝན་ལ་དམག་འཁྲུག་བསླངས་བྱ་ནི་སྒང་ལ་ཨ་ནི་ད་གལ་སྲིད་ཁོའི་ལག་པ་ལ་ཨ་ནི་ད་བདེ་འཇགས་ཀྱི་ངང་ནས་དེ་ཨ་ནི་ག་རེ་ཟ། ད་སྲིད་དབང་དེ་རག་གི་མེད་ན་ཨ་ནི་དེའི་ངོ་བོ་ཁ་བསྒྱུར་བྱས་ནས་ཅི་ད་རྒྱལ་ཁབ་ཛ་དྲག་གི་ངོ་བོ་ན་ཡོད་ཟེར་ཡ། ད་དེ་བྱས་ནས་ཅི་ད་དོན་དག་རྡོག་རྡོག་ག་རེ་རེད་ཟེར་ན། ད་ཆ་ཚང་ཞི་ཅིན་ཕིང་གི་མུ་མཐུད་དུ་སྲིད་དབང་ཟིན་ཡ་གི་ཆེད་དུ་ད་མི་མང་གི་ཚེ་སྲོག་རྩེད་མོ་རྩེ་དགོས་ཀྱི་ཡོད་ན་རེད། ད་གང་ལྟར་ད་དེ་ཚོ་ལ་སྤྱིར་བཏང་རྒྱ་ནག་ལ་ཉག་ཟིག་ཡོད་མ་རེད། ད་དེ་བྱེད་ཀྱི་རེད་བྱེད་ཀྱི་མ་རེད། ད་གཙོ་བོ་དེ་ན་བཤད་སྐོར། ད་དེ་འབའ་སོང་ཞི་ཅིན་ཕིང་གི་དམག་འཁྲུག་གི་ངོ་བོ་དེ་དེ་འདྲས་ཅིག་བྱས། ད་གྲ་སྒྲིག་དེ་འདྲས་འདུག་ལབ་སྐོར་རེད། དེ་འབའ་སོང་ཙང་ད་དེ་གྲ་སྒྲིག་རེད་ཟེར། ད་མི་དེ་ཚོ་གི་དེ་ཅིག་བཤད་ཀྱི་འདུག་ད་ག་ནང་བཞིན་གི་ད་ཞི་ཅིན་ཕིང་གི་གྲ་སྒྲིག་གཞན་པ་ཅིག་དེ་ག་བ་ནས་བྱས་ཡོད། ད་དམག་རྒྱབ་ཐུབ་ཀྱི་མ་རེད་ཟེར་ཡ་དེ་གི་ཕྱོགས་ནས་བཤད་ཡོང་ནས་གང་ན། ད་ཞི་ཅིན་ཕིང་ལ་ཆ་བཞག་ན་ཁོ་རང་གི་ནང་མི་ཨ་ནི་ད་ཁོ་རང་གི་ཨ་ཅག་ར་ད་དེ་ཚོ་གི་ཅིག་ཁ་ཤས་ཁ་ན་ཌ་ན་ཡོད་རེད། ད་མང་པོ་ཞིག་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ན་ཡོད་རེད། ཁོ་རང་གི་སྤུན་མཆེད་ཚོ། ཁོ་རང་གི་བུ་མོ་ཆ་བཞག་ན་ཨ་ནི་ཨ་རིའི་ནང་བསྡད་ཡོད་རེད། ད་དེ་ད་ག་ནང་བཞིན་གི་ད་ཞི་ཅིན་ཕིང་ཁོ་རང་ཙམ་མ་ཡིན་པའི་ད་དེའི་གཡས་གཡོན་གི་ཅིག་མི་དེ་ཚོ་གི་ད་ཨ་ནི་ཁོ་རང་གི་ཚོ་མཉམ་པོ་ཡོད་རྒྱུ་གི་ད་ཆབ་སྲིད་ཀྱི་རྒྱུན་ཡིན་ན་དེ་ཚོ་གི་ད་ནང་མི་བུ་ཕྲུག་ཆ་ཚང་ཕྱི་རྒྱལ་ན་ཡོད་རེད། དེ་ཡིན་པ་སོང་ཙང་དེ་ཚོ་གི་དམག་ཟིག་རྒྱབ་ཐུབ་གི་མ་རེད། ད་ག་ནང་བཞིན་གི་ཁོ་རང་ཚོ་གི་ད་དཔལ་འབྱོར་དྲ་དེ་ཚོ་མ་རྩ་མང་ཆེ་བ་ཟིག་རང་དབང་ལུང་པ་བཙུགས་བཞག་ཡོད་རེད། དེ་ཡིན་པ་སོང་ཙང་དེ་ཚོ་གི་དམག་རྒྱབ་གི་ཡིན་ཟེར་ཡ་དེ་རྒྱ་ནག་ནང་ལོགས་ལ་ཞེད་སྣང་བསྐུལ་དགོས་མ་གཞི་འདི་ཚོ་གི་ནུབ་ཕྱོགས་གཅིག་ལ་དམག་རྒྱབ་ཐུབ་ཡ་གི་རེ་བ་ཡོད་མ་རེད་ཟེར་དེ་བཤད་དགོས་རེད། ད་ཡིན་ན་དམག་རྒྱབ་གི་ཡིན་ཟེར་ཡ་དེ་ད་ངོ་བོ་གཞན་པ་གཅིག་གི་ཐོག་ནས་བཤད་ལོང་ན། ད་ར་ཤི་ཡ་གི་ཡུ་ཁི་རེན་ལ་རྒྱབ་པ་ནང་བཞིན་བྱས་ནས་ཀྱི་ཞི་ཅིན་ཕིང་ར་འདི་ཚོ་གི་འོར་དུམ་གཅིག་བཙན་པ་ཡིན་ན་ད་དང་ཚོད་ཅིག་དགོས་དགོས་རེད། དེ་ཡིན་པ་སོང་ཙང་ད་ད་རེས་གི་ཡུ་ཁི་རེན་གི་དམག་འཁྲུག་འདིའི་ཁྲོད་ནས་ཨ་ནི་ཞི་ཅིན་ཕིང་གི་ད་ཉམས་མྱོང་ག་རེ་བསགས་ཡོད་རེད། ད་དེའི་ཐོག་ནས་མ་ར་ཅིག་ལྟ་ཡོང་ནས་སྒང་ལ། ད་ཁ་སང་བཤད་བསྡད་པ་དེ་ལ་ག་རེ་བཤད་དགོས་ན། ད་རྒྱ་ནག་གི་དམག་མི་གི་སྟོབས་ཤུགས་ཁྱོན་ནས་ཡོངས་ནས་བཤད་ཡོང་ནས་སྒང་ལ། ད་ཨ་རི་གི་ཚད་ལ་སླེབས་མེད་ན་ད་གང་ལྟར་འདྲ་བོ་འདྲ་བོ་ཅིག་གང་ལྟར་གཏོར་སྐྱོན་བཏང་ཐུབ་ཡ་ཅིག་ཚད་ལ་སླེབས་ཡོད་ཟེར་དེ་འདྲས་ཅིག་ལབ་གི་ཡོད་རེད། ཡིན་ན་ད་ཁ་སང་དངོས་ཡོད་གནས་ཚུལ་གི་ཐོག་ནས་ད་ག་རེ་ལབ་དགོས་ན། ནན་སི་པོ་ལི་སི་ཕ་གི་ནས་ཨ་ནི་ཐའེ་ཝན་གྱི་མཚོ་འགག་ལ་ཕར་འགྲོ་བའི་ཁ་ཐུག་ལ་རྒྱ་ནག་གི་རྗེས་ལ་གནམ་གྲུ་ཅིག་བཏང་བ་རེད། རྒྱ་ནག་གི་ད་ད་ལྟ་གི་དམག་གི་གནམ་གྲུ་དེ་འདྲས་བཏང་བ་རེད། ད་ཨ་ནི་ཨ་རི་གི་ད་ད་ལྟ་གི་ཨ་ནི་ད་མཚོ་གྲུ་ཆེན་པོ་ད་དམག་གི་མཚོ་གྲུ་རེད། ད་དེ་ཚོའི་གྲས་གི་ཐོག་ན་ག་རེ་ཡོད་རེད་ན། དེའི་སྲུང་སྐྱོབ་ཀྱི་མ་ལག་ཐོག་ན་ཨ་ནི་ནམ་མཁའ་གི་ད་ད་ལྟ་ཆ་བཞག་ན་ང་ཚོ་གི་ཨ་ནི་བརྡ་འཕྲིན་གྱི་མ་ལག་ལ་ཨ་ནི་ཁོ་ཚོ་གི་ད་གཏོར་སྐྱོན་བཏང་ཐུབ་ཡ་ཟེར་ན་རེད། གང་ལྟར་དེའི་འགོག་སྲུང་བྱེད་ཐུབ་ཡ་མ་ལག་དེ་ཡོད་རེད། དེ་ཡིན་པ་སོང་ཙང་གནམ་གྲུ་གི་རྒྱ་ནག་གི་གནམ་གྲུ་གི་དེ་ཕ་གི་ལ་ནན་སི་པོ་ལི་སི་གི་རྗེས་ལ་གནམ་གྲུ་ཅིག་བཏང་པ་རེད་ཟེར། རྗེས་འདེད་བྱས་ནས་སྒང་ལ་གནམ་གྲུ་ཡར་ཅིག་འགྲོ་ནས་སྒང་ལ་བརླག་སོང་པ་རེད། བརླག་དགོས་ཡ་རྒྱུ་མཚན་ག་རེ་ན། གནམ་གྲུ་བརླག་སོང་ན་གནམ་གྲུ་གི་རྗེས་ཟིན་ཡོད་མ་རེད། རྗེས་མ་ཟིན་པ་རྒྱུ་མཚན་ག་རེ་ན། གནམ་གྲུ་གི་ནང་གི་ད་ང་ཚོ་དཔེར་ན་མོ་ཊ་བཏང་པ་ཡིན་ན་GPS་གི་ནང་ལ་འགྲོ་གི་ཡོད་པ་ནང་བཞིན། ཨ་རི་གི་ནམ་མཁའ་གི་དེ་ལ་འགྱུར་བ་ཞིག་བཏང་བཞག་ནས་སྒང་ལ། ཨ་ནི་དེའི་ནང་ལ་གཏོར་སྐྱོན་ཟེར་ན་རེད། དེ་ཞིག་བཏང་བཞག་ནས་སྒང་ལ། རྒྱ་ནག་གི་གནམ་གྲུ་ནང་ལ་GPS་ཡོད་མ་རེད། དེ་ཡིན་པ་སོང་ད་དེ་ནས་རྗེས་མ་ཟིན་པ་རེད། དེ་ལབ་དགོས་རེད། དོན་དག་གཅིག་དེ་རེད། གཉིས་ནས་ད་རྒྱ་ནག་གི་དམག་གི་ཐོག་ནས་ཅིག་ད་ལྟ་གི་ཅིག་ད་རྒྱ་ནག་གི་ད་རྦད་དེ་ད་ཕྱི་སྲིད་ལས་ཁུངས་གི་ད་མི་སྣ་ཡོངས་རྫོགས་ཕྱི་ལོགས་པ་ཐོན་ནས་ཅིག་སྐད་ཆ་རྫིག་པོ་ཞེ་པོ་བཤད། ད་ཐ་ན་ཞི་ཅིན་ཕིང་ཁོ་རང་གིས་བཤད་པ་རེད། མེ་ལ་སུ་ཨ་ནི་ལག་པ་འཆང་པ་ཡིན་ན་ཚིག་འགྲོ་གི་རེད་ཟེར། ད་དེ་ལབ་ཡོད་རེད། ད་ཡིན་ན་ནན་སི་པོ་ལི་སི་ཕར་འགྲོ་ནས་ཚུར་སླེབས་པ་མ་ཟད། དེའི་རྗེས་ལ་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་ཡང་ཕ་གི་ལ་འགྲོ་ཡོང་ནས་སྒང་ལ་ད་རྒྱ་ནག་གི་ཉག་ཟིག་བྱེད་ཐུབ་ཡོད་མ་རེད། ད་དེ་ཡིན་པ་སོང་ཙང་ད་ཞི་ཅིན་ཕིང་གི་ཨ་རི་གི་ཐོག་ལ་ཧམ་པ་བཤད་ནས་བེ་ཏེ་ཧི་གི་ཚོགས་འདུ་གི་ཐོག་ནས་ཁོ་ཕར་འགྲོ་ཡ་དེ། ད་ཆབ་སྲིད་ཀྱི་ཐོག་ནས་དམག་དོན་རང་གི་ཐོག་ནས་ཐ་ན་ཚན་རིག་གི་ཐོག་ནས་ཡིན་ན་ར་ད་དེ་སླེབས་མེད་གསལ་བོ་ཆགས། དེ་ནང་བཞིན་གྱི་ཨ་རི་གི་ཁ་རྩང་ཁེ་ཉིན་གྱི་འདི་རྒྱ་ནག་གི་ད་ད་ལྟ་གི་མེ་ཊོ་གི་ཨ་ནི་དེའི་མ་ལག་དེ་ད་དེ་འགྲོ་ཡ་གི་ཨ་ནི་ཨིན་ཊར་ནེ་ཊི་ཡོད་ར། ད་ང་ཚོ་དེའི་གི་མ་ལག་ལ་གཏོར་སྐྱོན་དེ་སྐྱོན་ཤོར་ནས་ཀྱི་མེ་ཊོ་འགག་སོང་རེད། ཁ་རྩང་ཉི་མ་གཉིས་གསུམ་ཟིག་གི་སྔོན་ལ། དེ་ཡིན་པ་སོང་ཙང་དེ་ག་རེ་རེད་ན་དེ་ཆ་ཚང་ཨ་རི་གི་ཨ་ནི་དེའི་ནམ་མཁའ་གི་ད་ཨིན་ཊར་ནེ་ཊི་གི་མ་ལག་ལ་གཏོར་སྐྱོན་གཏོང་རྒྱུ་རེད་ཟེར་ད་གང་ལྟར་དེ་ལབ་གི་ཡོད་རེད། དེ་བྱས་ནས་སྒང་ལ་རྒྱ་ནག་གི་མེ་ཊོ་གི་མ་ལག་ལ་ཨ་རི་ག་རེ་བྱས་དེ་བྱས་ཡོད་རེད་ན། རྒྱ་ནག་གི་སྤྱིར་བཏང་ཡིན་ན་མེ་ཊོ་ར་འདི་ཚོ་མི་མང་གི་ད་དམངས་སྤྱོད་ཀྱི་ཅ་ལག་ཡིན་པ་སོང་ཙང་སྤྱི་སྤྱོད་ཀྱི་ཅ་ལག་ཡིན་པ་སོང་ཙང་འདི་དམག་གི་གཏོར་རྒོལ་བཏང་ཡ་དེ་འདྲས་ཆོག་གི་ཡོད་མ་རེད། ཡིན་ན་ད་རྒྱ་ནག་གི་དམིགས་ཡུལ་དེ་ག་རེད་ན། རྒྱ་ནག་ནང་ནས་མ་འོངས་པ་ན་ཅིག་ད་ཨ་ནི་དམག་འཁྲུག་བྱུང་བའི་ཁ་ཐུག་ལ་མེ་ཊོ་ར་འདི་ཚོ་ཆ་ཚང་ཨ་ནི་དམག་གི་ཆེད་དུ་བེད་སྤྱོད་གཏང་རྒྱུ་ཡིན་པ་དེ་ཧ་གོ་དགོས་རེད། དེ་ཡིན་པ་སོང་ཙང་ད་ཐའེ་ཝན་མཚོ་འགག་ནས་དམག་ཅིག་བྱུང་བ་ཡིན་ན་རྒྱ་ནག་གི་ཏུང་པེ་ར་འདི་ཕྱོགས་གི་ད་དམག་མང་པོ་ཅིག་ཨ་ནི་ད་འདི་ལྷོ་ཕྱོགས་ལ་ཚུར་དབོར་དགོས་གི་རེད་བ། དེ་ཡིན་པ་སོང་ཙང་དེ་མེ་ཊོ་ར་འདི་ནང་ནས་དབོར་ཡ་གི་འཆར་གཞི་རེད་ལབ་དགོས་རེད། དེ་ཡིན་པ་སོང་ཙང་ཨ་རིས་སྔ་སང་སང་བྱས་ནས་ཁོ་ཚོ་འཇིགས་སྐུལ་བྱས་ནས་མེ་ཊོ་གི་ལམ་ཁ་གི་ད་ལྟ་གི་GPS་གི་མ་ལག་ཆ་ཚང་གཏོར་ཚར། གཏོར་ཟེར་ན་དེ་གཏོར་སྐྱོན་བཏང་ཚར། ད་རྦད་དེ་ད་གཏོར་ཡོད་མ་རེད། དེ་གཅིག་བྱས་ཡོང་ནས་སྒང་ལ་གནམ་གྲུ་འཕུར་ཐུབ་ཀྱི་ཡོད་མ་རེད། ཐ་ན་མེ་ཊོ་ཡན་ཆད་པོ་འགྲོ་ཐུབ་ཀྱི་ཡོད་མ་རེད། དེའི་ཐོག་ནས་ད་བེ་ཏེ་ཧི་ཚོགས་འདུ་གི་ཐོག་ནས་ག་རེ་བྱུང་བ་རེད་ན། ཨ་རི་ལ་འགྲན་ཅིག་བསླང་དགོས་ཀྱི་ཡོད་ན། ད་ད་ལྟ་གི་ཞི་ཅིན་ཕིང་དང་ཨ་ནི་ད་ཨ་རི་གི་ཇོ་བྷའི་ཌེན་དང་འདི་ཚོ་བར་གི་དམག་འཁྲུག་དེ་ད་ང་ཚོ་སྔོན་མ་གི་ཅིག་གྲང་དམག་གི་རྒྱག་སྟངས་དེ། ད་གྲང་དམག་དེ་མ་རེད། ད་གྲང་དམག་ད་ཡིན་ཡིན་པ་ཅིག་ད་ཚ་དམག་གི་རིམ་པ་སླེབས་བསྡད་ཡོད་རེད། ཡིན་ན་རྒྱབ་སྟངས་དེ་ག་རེ་རེད་ན་ཚོང་གི་ཐོག་ནས་དམག་རྒྱབ་ཡ། ཨ་ནི་ནམ་མཁའ་གི་ཨིན་ཊར་ནེ་ཊི་ར་ད་ང་ཚོ་ད་ལྟ་བཤད་ཡོང་ནས་སྒང་ལ་GPS་ར་འདི་ཚོའི་མ་ལག་གི་ཐོག་ནས་དམག་རྒྱབ་ཡ། ད་དམག་དེ་བྱུང་དོ་རེད། ཁ་རྩང་ནན་སི་པོ་ལི་སི་ཕར་འགྲོ་ཡ་གི་ཐོག་གི་དམག་འཁྲུག་གི་ནང་གི་གལ་ཆེ་ཤོས་དེ་ག་རེ་ན་བརྡ་འཕྲིན་གི་ཐོག་ནས་དམག་གཅིག་བྱུང་ནས་ཅིག་ཞི་ཅིན་ཕིང་གི་ལུང་པ་རྦད་དེ་ཐང་ལ་བརྒྱབ་ནས་རྒྱ་ནག་དམར་ཤོག་ཚོགས་པ་གི་ཐོག་ནས་ད་ཁ་རྩང་ཧོང་ཀོང་ནང་གི་བརྒྱུད་ལམ་ཅིག་ལ་ནན་ཧྭ་ཙོ་པོ་ལ་ད་དེའི་ཐོག་ནས་གནས་ཚུལ་དེ་ཕྱི་ལོགས་ལ་ཐོན་པར་ག་རེ་ན། ནན་སི་པོ་ལི་སི་ཕ་གིར་འགྲོ་བའི་ཁ་ཐུག་ལ་ཁོ་རང་ཚོ་གི་རྗེས་འདེད་བཏང་ནས་གི་གནམ་གྲུ་ཅིག་གི་ད་འཇིགས་སྐུལ་འདྲ་བོ་ཅིག་རྗེས་ལ་ཅིག་བཏང་བར་ད་གནམ་རྗེས་མ་ཟིན་པ་རེད། ག་རེ་ན་གནམ་གྲུ་དེ་ཡར་ཅིག་འགྲོ་ཚར་ནས་སྒང་ལ་ཁོ་ལ་ཡིན་གཅིག་མིན་གཉིས་ད་ང་ཚོ་བྱས་ན་འདི་དགོས་གོ་ར། GPS། རྒྱ་སྐད་བཤད་ན་导航系统་དེ་དགོས་གོ་རེད། དེ་ནམ་མཁའ་ནས་འཆུག་སོང་ནས་སྒང་ལ་གནམ་གྲུ་འགྲོ་ཐུབ་གོ་མ་རེད། ག་བ་འགྲོ་གི་སླེབས་གོ་མ་རེད། དེ་ཡིན་པ་སོང་ཙང་གནམ་གྲུ་འགྲོ་མ་ཐུབ་པ་རེད། དེ་གནས་ཚུལ་དེ་ཧོང་ཀོང་ནང་ནས་ད་ཕྱི་ལོགས་ལ་ཕྲ་རྒྱུ་ཅིག་རེད། དེ་བྱས་ནས་སྒང་ལ་ད་ཞི་ཅིན་ཕིང་གི་སྐབས་ལ་ཨ་ནི་རྒྱལ་ཁབ་ར་མི་རིགས་ཀྱི་ལ་རྒྱ་བཙལ་ནས་ཀྱི་མེས་རྒྱལ་གྱི་མངའ་ཁོངས་གཅིག་གྱུར་བྱས་ནས་ཐའེ་ཝན་ཚུར་ལེན་ཐུབ་ཀྱི་རེད་ཟེར་ཡ་དེ་གི་ནན་སི་པོ་ལི་སི་ཕར་ཅིག་འགྲོ་ནས་ཀྱི་ད་དེ་གི་རྒྱ་ནག་ནང་ལ་ད་ལྟ་བར་དུ་འུར་བརྒྱབ་ནས་ཀྱི་ད་ད་ལྟ་རྒྱ་ནག་གི་ཅིག་བརྒྱུད་ལམ་ཁག་ལ། ཨ་ནི་ད་ང་ཚོ་བུ་མོ་ལབ་གི་ཡོད་རེད་བ། ཟུར་ལྔ་ར་དེ་ཚོ་གི་ཞེ་པོ་བཤད་བསྡད་ཡོད་པ་དེ་ཚོ་གི་སོ་སོ་གི་གདོང་པ་ལ་སོ་སོ་གི་ཨ་ནི་མཐར་ཆགས་ཞུ་དགོས་ཡ། ད་མི་མང་པོ་ཞིག་རྒྱ་ནག་གི་ཁྲོམ་ལ་ཐོན་ནས་ཅིག་ག་རེ་བཤད་ཡོད་ན། ཞི་ཅིན་ཕིང་ལ་དེ་ཚོ་ཁ་ནས་རྫིག་པོ་བཤད་གོ་ར་མ་གཏོགས་ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ལག་ལེན་ལ་མི་འདུག་ཟེར་ད། དེ་བཞིན་པའི་དེ་ཡིན་པ་སོང་ཙང་ད་རྒྱ་ནག་གི་ཁྲོམ་ལ་ཐོན་ནས་ངོ་རྒོལ་བྱས་ནས་ཅིག་ད་ག་བ་ཚེ་ཁྱེད་ཚོ་གི་ཨ་ནི། ཐའེ་ཝན་ག་བ་ལེན། ག་བ་ནས་ལེན་བྱ་ཡོད་ཟེར་རེད་བ། ནན་སན་པོ་ལི་སི་ཕ་གིར་དངོས་སུ་འགྲོ་ནས་ཀྱི་ཨ་ནི་གཟིགས་སྐོར་བྱས་ནས་ཕར་འགྲོ་ཚར་ནས་སྒང་ལ་ཁྱེད་ཚོ་སྤུ་ཉག་མ་གཅིག་འགོ་ཐུབ་ཡོད་མ་རེད། དེ་ཡིན་པ་སོང་རྒྱ་ནག་གི་ཁྲོམ་ལ་ངོ་རྒོལ་བྱེད་ཡ་ཐོན་ཡ། ད་ག་ནང་བཞིན་གི་ད་རྒྱ་ནག་གི་དྲ་ཐོག་ར་དུ་བ་ལ་ཅིག་ཨ་ནི་རྒྱལ་ཁབ་ར་མི་རིགས་ཀྱི་ལ་རྒྱ་ཞེ་པོ་བཤད་དེ་ནས་ཚོ་གི་སོ་སོའི་གདོང་པ་ལ་སོ་སོ་གི་མཐར་ཆགས་ཞུ་ཡ་གི་ཨ་ནི་རིམ་པ་བར་དུ་སླེབས་ཚར་ནས་ཀྱི་རྦད་དེ་རྒྱ་ནག་གི་ཧམ་པ་བཤད་དེ་ནས་གི་གཉའ་རྦད་དེ་བཅག་ཚར་ད་རེད། དེ་ཡིན་པ་སོང་ཙང་ད་དེ་གཉའ་ཆག་ཡ་གི་རྒྱུ་མཚན་དེ་ག་བ་ཆགས་སྐོར་ན་ཞི་ཅིན་ཕིང་གི་བེ་ཏེ་ཧི་གི་ཚོགས་འདུ་གི་ཐོག་ལ་ད་ཆབ་སྲིད་གི་མ་རྩ་ཚོང་ཆེན་པོ་ཞིག་བརྡིབས་སོང་བ་རེད་ལབ་དགོས་རེད། དེའི་ཐོག་ནས་བཤད་ན། ཡིན་ན་ད་ཞི་ཅིན་ཕིང་གི་ལག་པ་ལ་ད་ལྟ་ཡིན་ན་རྒྱ་ནག་གི་ངས་སྒང་ནས་བཤད་པ་ནང་བཞིན་ཞི་དྲག་ཆ་ཚང་གི་དབང་ཆ་དེ་ཞི་ཅིན་ཕིང་ལག་པ་ལ་ཡོད་ཡོད་པ་རེད། དེ་ཡིན་པ་སོང་ཙང་ད་ཞི་ཅིན་ཕིང་གི་སྲིད་དབང་དེ་ལས་སླ་བོ་ཅིག་རྩིས་སྤྲོད་བྱེད་གི་མ་རེད་ཟེར། ངས་ཁ་སང་ད་ལྟ་བཤད་པ་ནང་བཞིན་དེ་ག་རེ་ན་ཁོ་རང་ཚོ་གི་འདི་ཡོད་མ་རེད། སྲིད་དབང་རྩིས་སྤྲོད་བྱེད་ཡ་གི་ཅིག་ཨ་ནི་ཅིག་མི་སྣ་སྐྱེད་སྲིང་བྱེད་ཡ་གི་རིམ་པ་དེ་ད་ཁོ་རང་གི་སྲིད་འཛིན་པ་དེ་ད་ལྟ་བར་དུ་ཡོང་མྱོང་བ་མ་རེད། དེ་ཡིན་པ་སོང་ཙང་རྒྱ་ནག་གི་ཕྱི་ཟླ་11པའི་ནང་གི་ཏང་གི་ཚོགས་ཆེན་20པའི་སྐབས་ཐུག་ལ་ད་རྙོག་དྲ་བྱུང་རྒྱུ་ཡིན་པ་དེ་གསལ་བོ་རེད། ད་རྙོག་དྲ་བྱུང་ནས་སྒང་ལ་ད་ག་རེ་ཨ་རི་ལ་ཨ་ནི་དམག་རྒྱབ་ནས་ཅིག་རྒྱ་ནག་གི་ཐེ་ཝན་ཐོག་ལ་ཅིག་བྱེད་གི་ཡིན་ཟེར་ཡ་གི་དེའི་གཉའ་དེ་བཅག་ཚར་རེད། ད་དེ་ཡིན་ན་ད་ག་རེ་བྱེད་གི་རེད་ན། ད་ཡང་བསྐྱར་ཨ་ནི་འདི་ལ་ཁ་གཡར་ནས་ཅིག་ད་སོ་སོའི་ནང་དྲག་གནོན་བྱེད་ཡ། རེད་བ། ད་ཨ་ནི་ད་ད་ལྟ་གི་སྐབས་ལ་ཡིན་ན་ད་རྒྱ་ནག་ནང་ལ་ད་ནད་ཡམས་དེ་ཞེ་པོ་ཅིག་སྐད་ཆ་བཤད་བསྡད་ཡོད་རེད། ད་དེ་ནད་ཡམས་དེ་ནད་ཡམས་སྔོན་འགོག་བྱེད་གི་ཡོད་རེད། མི་མང་གི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱེད་གི་ཡོད་རེད། དེ་གཉིས་ཀྱི་ཐོག་ན་དོན་དག་གཉིས་ཡོད་རེད། རྒྱ་ནག་གི་ནད་ཡམས་ལ་ཁ་གཡར་ནས་ཅིག་མི་མང་གི་འགྲོ་འདུག་སྤྱོད་གསུམ་དེ་ན་ནིང་ད་ལོ་ནས་རྦད་དེ་དམ་དྲག་བྱེད་ཡ་འགོ་བཙུགས་ཚར་རེད། དེ་བཙུགས་ཡ་གི་རྒྱུ་མཚན་ག་རེ་རེད་ན། རྒྱ་ནག་གི་ཞི་ཅིན་ཕིང་གི་ལག་ལ་སྲིད་དབང་དེ་ཡག་པོ་ཅིག་མ་ཡོང་པ་ཡིན་ན། ད་ག་རེ་རེད་ན། མི་མང་ལ་དམ་དྲག་བྱས་ནས་མི་མང་གི་འགྲོ་འདུག་སྤྱོད་གསུམ་ཆ་ཚང་ཨ་ནི་ད་བཀག་ཡ་གི་ལམ་ཁ་དེ་རེད། དེ་ཡིན་པ་སོང་ཙང་ད་ད་ལྟ་བོད་ནང་ནས་བཟུང་སྟེ་བོད་ཆོལ་ཁ་གསུམ་ནང་རེད། ད་ག་ནང་བཞིན་གི་ད་རྒྱ་ནག་རྒྱལ་ཡོངས་ལ་ཡང་བསྐྱར་ནད་ཡམས་འཕར་ནས་ད་ཅིག་ཞེ་པོ་དམ་དྲག་བྱེད་གི་ཡོད་པ་དེ་ཆབ་སྲིད་ཀྱི་ལག་ཆ་རེད་ཟེར་དེ་ལབ་གི་ཡོད་ད། དེ་བྱས་ནས་སྒང་ལ་ད་ཞི་ཅིན་ཕིང་གི་ཕྱོགས་གཏོགས་ནས་ད་ལྟ་བཤད་ཡོང་ནས་སྒང་ལ་བེ་ཏེ་ཧེ་གི་ཚོགས་འདུ་གི་ཐོག་ནས་ཨ་ནི་ཁོ་རང་ལ་ཆབ་སྲིད་ཀྱི་མ་རྩ་འཁྱེར་ནས་ཅིག་བདེ་བླག་ངང་ནས་ཨ་ནི་ཡང་བསྐྱར་ཕར་འཕར་འགྱངས་ཅིག་འགྲོ་ཡ་གི་ལམ་ཁ་དེ་མེད་པ་ཆགས་རེད། ད་ཡིན་ན་ར་ད་ལག་པ་ལ་ད་ལྟ་ཡིན་ན་ར་ད་དྲག་པོ་གི་སྟོབས་ཤུགས་ཞི་ཅིན་ཕིང་ལག་པ་ན་ཡོད་རེད། དེ་ཡིན་པ་སོང་ཙང་སྲིད་དབང་དེ་བདེ་བླག་ངང་ནས་རྩིས་སྤྲོད་གི་མ་རེད་ཟེར་དེ་ལབ་དགོས་རེད། ད་ང་ཚོ་ཧ་གོ་དགོས་ཡ་ཅིག་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ད་རྒྱ་ནག་ལ་སྤྱིར་བཏང་གི་ཆ་ནས་རེ་བ་ཤི་ཚར་རེད། རྒྱལ་སྤྱིའི་ཐོག་ནས་རྒྱ་ནག་དྲང་ཕྱོགས་ཀྱི་རྒྱལ་ཁབ་ཅིག་ག་འགྲོ་གི་ཡོད་པའི་རེ་བ་ཤི་ཚར་རེད། ཡིན་ན་རྒྱ་མི་རིགས་ནང་ན་ད་ལྟ་ཡིན་ན་ཏོག་ཙམ་ལྷག་ཡོད་རེད། ག་རེ་ཡིན་ན་རྒྱ་ནག་གི་ཅིག་དེ་ག་རེ་ཡིན་ན་རྒྱ་ནག་དམར་ཤོག་ཚོགས་པ་གི་ད་ཆབ་སྲིད་ཀྱི་ཅིག་དབང་ཆ་འདི་ད་ཁྲིམས་མཐུན་ཟིན་ན་མི་འདུག་ད་ཁོ་རང་ཚོ་གི་ཅིག་མི་མང་ནང་ལ་ང་ཚོ་མུ་མཐུད་དུ་སྲིད་དབང་ཟིན་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་སྣ་ཁ་གཉིས་གསུམ་ཟིག་བཤད་དགོས་རེད། དེའི་ནང་གི་གཅིག་དེ་གང་བཤད་དགོས་ན་དཔལ་འབྱོར་ཡར་རྒྱས་འགྲོ་བ། རྒྱ་ནག་དམར་ཤོག་ཚོགས་པ་གི་འགོ་ཁྲིད་མུ་མཐུད་དུ་བྱེད་དགོས་རེད། བྱེད་དགོས་ཡ་རྒྱུ་མཚན་ག་རེ་ན་རྒྱ་ནག་དམར་ཤོག་ཚོགས་པ་གི་འགོ་ཁྲིད་ཀྱི་འོག་ན་ཨ་ནི་མི་མང་གི་དཔལ་འབྱོར་འཚོ་བ་ཡར་རྒྱས་འགྲོ་དགོས་ཟེར་དེ་རེད། ད་ན་ནིང་གཞེས་ནིང་ནས་བཟུང་སྟེ་རྒྱ་ནག་མི་མང་གི་འཚོ་བ་རྦད་དེ་ཁྱོན་ཡོངས་ནས་ཉམས་རྒུད་ཆེ་ཚར་བ་རེད། རེད་བ། ད་ནི་རྒྱལ་སྤྱི་གི་ད་སྣང་ཚུལ་དེ་རྦད་དེ་ད་དེ་ཤི་མེད་ཟེར་ན་ད་དེ་ཆགས་ཚར་རེད། དེ་ཡིན་པ་སོང་ཙང་ད་རྒྱ་ནག་དམར་ཤོག་ཚོགས་པ་ལ་ད་མུ་མཐུད་དུ་སྲིད་དབང་ཟིན་ཡག་གི་མ་རྩ་ཅིག་ཡོད་པ་དེ་ག་རེ་ན་དམག་མི་ར་འདི་ཚོ་སྟོབས་ཤུགས་ཞེ་པོ་བྱས་ནས་ཅིག་ད་རྒྱ་ནག་དེ་སྔོན་མ་གི་རྒྱལ་ཁབ་བརྒྱད་ཀྱི་སྐབས་ལ་ཉེས་ཆད་འཁེལ་ནས་དེ་མིན་ཟེར། ད་ཞི་ཅིན་ཕིང་གི་སྐབས་ལ་ནི་རྒྱ་ནག་ཁྱོན་ཡོངས་ནས་ད་ཡར་ལངས་ཚར་རེད་ཟེར། ད་འཛམ་གླིང་གི་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ལ་སླེབས་བསྡད་ཡོད་ཟེར། ཨ་རི་ར་དེ་ཚོ་ར་ད་ང་ཚོ་རྩ་ན་ཧམ་པ་བཤད་ས་མེད་ཟེར། ད་དེང་སང་ཁྱོན་ཡོངས་ནས་རྒྱ་མི་རིགས་ནང་དེ་འདྲ་ཅིག་བཤད་བསྡད་ཡོད་རེད། ཡིན་ན་ད་ད་རེས་ཀྱི་འདིའི་ཐོག་ནས་ཚད་དེ་སླེབས་མེད་པ་དེ་གསལ་བོ་ཆགས་སོང་བ་རེད། ད་རྒྱ་ནག་དམར་ཤོག་ཚོགས་པ་གི་མུ་མཐུད་དུ་སྲིད་དབང་ཟིན་ཐུབ་ཡག་གི་ཟིན་དགོས་ཡག་གི་རྒྱུ་མཚན་ག་བ་ཡོད་རེད་ན། ད་རྒྱུ་མཚན་ཁོ་རང་བཤད་ས་མེད་པ་ཆགས་ཚར་རེད། དེ་ཡིན་པ་སོང་ཙང་ད་ཡིན་ན་ར་ད་རྒྱ་མི་རིགས་ནང་ན་ད་ལྟ་ཡིན་ན་ར་བརྒྱ་ཆ་100་གི་ཐོབ་དེ་སང་ཡོད་མ་རེད། ཞི་ཅིན་ཕིང་གི་སྐབས་ལ་ནི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་ཟེར། ད་དེ་འདྲའི་མང་པོ་ཅིག་བཤད་བསྡད་ཡོད་རེད། དེ་བྱས་ནས་སྒང་ལ་ད་དེ་ལྐོག་ཟ་རུལ་སུངས་རྒྱ་ནག་ནང་ནས་ལྐོག་ཟ་རུལ་སུངས་ཡོད་པ་རེད། དེ་ཡིན་པ་སོང་ཙང་ཡིན་ན་ལྐོག་ཟ་རུལ་སུངས་ལ་ལྐོག་ཟ་བྱས་ནས་གི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་ཐུབ་ཡག་གི་གནས་སྟངས་ཟིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ག་རེ་ཡིན་ན་ད་ཁོ་རང་ཚོ་རྒྱ་སྐད་ཐོག་ནས་བཤད་ན་དེ་ལ་གདམ་ག་ཡོད་རྒྱུ་གི་ལྐོག་ཟ་རུལ་སུངས་བྱས་ནས་རུལ་སུངས་ལ་ངོ་རྒོལ་བྱེད་གི་ཡོད་རེད། གདམ་ག་ཡོད་རྒྱུ། སོ་སོ་གི་ཕྱོགས་གཏོགས་གི་ལྐོག་ཟ་བྱེད་རྒྱུ་སྐབས་དེ་ནས་ཅིག་ཨ་ནི་ད་ཕྱོགས་གཏོགས་གཞན་པ་གི་ཨ་ནི་ཅིག་མི་དེ་ཚོ་ལ་ད་ཆབ་སྲིད་ཀྱི་ཁ་གཏད་དེ་ཚོ་གི་མགོ་ལ་ཞྭ་མོ་གཡོག་ཡག་གི་ཆེད་དུ་ཨ་ནི་ད་ལྐོག་ཟ་རུལ་སུངས་རེད་ཟེར་དེ་འདྲས་ཅིག་ལབ་བསྡད་ཡོད་རེད། མི་མང་ནང་ནས་ད་ག་ལེ་ག་ལེ་དེ་ར་ཨ་ནི་ད་ཐོབ་འདྲ་བོ་ཅིག་སང་ཡོང་གི་རེད། ད་རྒྱ་ནག་གི་མི་མང་གི་ངོས་ནས་སྤྱིར་བཏང་རང་དབང་དང་མང་གཙོ་མིན་ན་ར་ཟེར། ཨ་ནི་ཅིག་ཏེང་ཞའོ་ཕིང་སྐབས་ནས་བཟུང་སྟེ་ད་ལམ་ལུགས་སྲོལ་འདྲ་བོ་ཅིག་ཆགས་ཡོད་རེད། དེ་ག་རེ་རེད་ན། འགོ་ཁྲིད་དེ་ཚོ་གི་རྦད་དེ་མི་ཚེ་ཁོ་རང་ལ་སྲིད་དབང་ཨ་ནི་སྒེར་གཅོད་བྱེད་ཡ་དེ་མ་ཡིན་པའི་དེ་ཡ་ཅིག་ལོ་10་རེའི་ནང་ལ་འགྱུར་བ་འགྲོ་གི་ཡོད་པ། ད་ཞི་ཅིན་ཕིང་གི་ལ་ཨ་ནི་ཧུའུ་ཅིན་ཐའོ་གི་རྩིས་སྤྲད་པ། ཧུའུ་ཅིན་ཐའོ་ལ་ཨ་ནི་ཅང་ཙེ་མིན་གི་རྩིས་སྤྲད་པ། ད་ཅང་དེ་ནང་བཞིན་ཅིག་མའོ་ཙེ་ཏུང་དེ་ཚོའི་སྐབས་ནང་བཞིན་མ་ཡིན་པའི་ད་འདི་འདྲའི་གི་ལམ་ལུགས་ཅིག་འགྲོ་ཡོད། ད་རྒྱ་མི་རིགས་ཀྱི་རེ་བ་རྒྱབ་ས་ན་མི་འདུག་ད་ཆབ་སྲིད་ཀྱི་གུང་ཁྲན་ཏང་གི་སྲིད་དབང་འདི་ཁྲིམས་མཐུན་ཡིན་པ་གི་བཤད་སྟངས་ཅིག་རེད། ད་ཞི་ཅིན་ཕིང་གི་མུ་མཐུད་དུ་ཨ་ནི་འདི་གི་ལམ་ལུགས་ཟེར་ན་མི་འདུག་ད་ཅིག་འདི་གི་ད་ཁོ་ཚོ་ལ་ཅིག་ཁ་དན་འདྲ་བོ་ཅིག་ཡོད་པ་འདི་ནི་ལས་གཏོར་བྱ་ནི་སྒང་ལ་ད་དེ་ནས་རྒྱ་མི་རིགས་ལ་ད་ཁྱོན་ཡོངས་ནས་གུང་ཁྲན་ཏང་ལ་ད་ཡིད་ཐང་ཆད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། དེ་ཡིན་པ་སོང་ཙང་ང་ཚོ་ཁྱོན་ཡོངས་ནས་བཤད་ན་ཞི་ཅིན་ཕིང་འདི་འགྱུར་བ་ཐེབས་ནས་ཅིག་རྣམ་པ་ཙམ་ཟིག་གི་ཡང་ཅིག་མི་མང་ལ་མགོ་སྐོར། སྤྱིར་གི་རྒྱ་ནག་དམར་ཤོག་ཚོགས་པ་དེའི་མགོ་རྟིང་ལོག་རག་བར་དུ་རྒྱ་མི་རིགས་ལ་རེ་བ་ཅིག་ཡོད་མ་རེད། རྒྱ་མི་རིགས་ལ་ཨ་ནི་དེ་གི་དཀའ་ངལ་བཟོ་ཡ་ད་བོད་ལ་དེ་ཚོ་ལབ་དགོས་གི་མ་རེད། གཅིག་གི་རྒྱ་ནག་ཁོ་རང་ལ་དེ་གི་ཨ་ནི་ད་དམར་ཤོག་ཚོགས་པ་འདིའི་ལག་གི་སྲིད་དབང་མགོ་རྟིང་ལོག་ནས་དངོས་གནས་མང་གཙོ་ཅིག་ཆགས་རག་བར་དུ་ཨ་ནི་རྒྱ་ནག་ལ་དུས་བདེ་གནས་འཇམ་ཡོང་གི་མ་རེད། ད་ཡིན་ན་རེད། ངོ་གདོང་ནས་མི་མང་ལ་མགོ་སྐོར་བཏང་ཐུབ་ཡ་ཅིག་ལ། ཨ་ནི་ལོ་10་རེའི་ནང་ལ་རེ་རེ་ཅིག་འགྱུར་བ་འདྲ་བོ་ཅིག་ཐེབས་པ་ཡིན་ན་དེ་ཙམ་གི་ར་མི་མང་ཁོ་རང་ཚོ་གི་ཕྱི་ལོགས་ལ་དྲིལ་བསྒྲགས་བྱས་ནས་འདི་ད་ང་རང་ཚོ་ཡིན་ན་ར་ལམ་ལུགས་སྲོལ་ལྟར་འགྲོ་དགོས་ཟེར་ཆོག་ར། དེ་ཡིན་པ་སོང་ཙང་ད་དེ་གི་མགོ་སྐོར་དེའི་འོག་ལ་མ་ཚུད་པ་གི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ན། ཞི་ཅིན་ཕིང་གི་མུ་མཐུད་དུ་སྲིད་དབང་ཟིན་དགོས་ཡ་ད། འདི་གཅིག་སྤྱི་ཡོངས་ནས་གང་ལ་རྒྱལ་སྤྱི་ནས་ད་རྦད་དེ་རྒྱ་ནག་ལ་ཐང་ཆད་བསྡད་ཡོད་པ་མ་ཟད་རྒྱ་མི་རིགས་ཀྱི་ཐོབ་ཅིག་སང་འགྲོ་དགོས་ད། ད་དེ་ནས་བཟུང་སྟེ་ཨ་ནི་རྒྱ་ནག་གི་ད་ཞི་ཅིན་ཕིང་གི་སྐབས་གསུམ་པ་ཟེར་ཡ་ཅིག་ཡོད་ད། གལ་སྲིད་དེ་འདྲས་ཅིག་སླེབས་པ་ཡིན་ན་ད་དེ་ནས་བཟུང་སྟེ་ཨ་ནི་རྒྱ་ནག་ཁ་འཐོར་ལ་འགྲོ་ཡ་གི་ད་རྦད་དེ་མགྱོགས་ལམ་ཁོ་རང་རེད་ད། དེ་ཡིན་པ་སོང་ཙང་ང་རང་ཚོ་ངོས་ནས་བཤད་ན་ཞི་ཅིན་ཕིང་གི་འདིའི་སྲིད་དབང་འདི་རྩིས་སྤྲོད་བྱས་ཟིན་ན་མི་འདུག་ད་འདི་མ་བྱས་བྱས་ནས་ཅིག་མུ་མཐུད་དུ་ཁོ་རང་གི་ཟིན་ཡ། ཡང་ན་འདིའི་སྔོན་ལ་རྙོག་དྲ་བྱུང་དགོས་ཡ་དེ་རེད། ད་དེ་ཕྱིན་པ་སོང་ཙང་ད་ངས་ད་འདི་བཤད་ན་ཨ་རི་ལ་ཁ་གཏད་བྱས་ཐེ་ཝན་ལ་དམག་བརྒྱབ། ད་དེ་ཧ་ལམ་མ་བྱུང་བ་དེ་གསལ་བོ་ཆགས་སོང་བ་རེད། ད་དེ་ཡིན་པ་སོང་ཙང་ད་ག་རེ་རེད་ཟེར་ན་ད་ནང་ཁུལ་ལ་དམ་དྲག་བྱེད་ཡ་དང་ད་དེ་ཚོ་གི་ལམ་ཁ་ཅིག་ལྷག་བསྡད་ཡོད་རེད། དེ་གཅིག་རེད། དེ་ཡིན་པ་སོང་ཙང་ད་ད་རེས་གི་འདི་རྒྱ་ནག་གི་དམར་ཤོག་ཚོགས་པ་གི་ཨ་ནི་སྲིད་དབང་གི་ད་ཅིག་རྩིས་སྤྲོད་རྩིས་ལེན་གི་ཐོག་གི་ད་པེ་ཏའེ་ཧུན་ཚོགས་འདུ་གི་ཨ་ནི་གནས་སྟངས་དེ་དེ་འདྲའི་འདྲ་བོ་ཞིག་ཡིན། ད་འདིའི་རྗེས་ནས་ག་རེ་ཡོང་གི་རེད་ང་ཚོ་མུ་མཐུད་དུ་ལྟ་ཆོག་གི་རེད། ཨ་ནི་ད་ལྟ་ཡིན་ན་ཕྱི་ཟླ་11་པ་བར་དུ་ད་ལྟ་ཟླ་བ་གཉིས་ཟིག་ལྷག་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ལྟ་ཕྱི་ཟླ་11་པའི་ནང་ཟིག་ཚོགས་གི་རེད་ལབ་གོ་རེད། ད་ད་རག་བར་དུ་ཨ་ནི་ད་ང་ཚོ་ལྟ་རྒྱུ་ལྷག་བསྡད་ཡོད་རེད། ཨ་ནི་ལྟད་མོ་ཞེ་དྲག་ཡོད་རེད། ད་འདིའི་བར་ལ་རྙོག་དྲ་ཅིག་ཏན་ཏན་འབྱུང་གི་རེད། འདི་ག་རེ་ན་ཞི་ཅིན་ཕིང་ནི་འདི་ཚོ་གི་ཅིག་རྩིས་སྤྲོད་རྩིས་ལེན་བྱེད་ཡ་གི་འཆར་གཞི་ཁོ་རང་ཡོད་མ་རེད། འཆར་གཞི་མེད་པའི་ཐོག་ནས་འདི་ཅིག་ཅིག་ཡོང་ནས་གང་ལ་དེ་ནས། ཞི་ཅིན་ཕིང་གི་ཕྱོགས་གཏོགས་དེ་གཞན་པ་དེ་གི་ར་ཞི་ཅིན་ཕིང་གི་ད་རྦད་དེ་ཨ་ནི་ཁོ་རང་ཚོ་གི་ད་དྲག་པོ་གི་སྟོབས་ཤུགས་གི་འོག་ནས་རྦད་དེ་ད་མགོ་རྒྱག་ས་མེད་ན་མ་གཏོགས་ཞི་ཅིན་ཕིང་ལ་ཨ་ནི་ཁེ་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཆགས་གོ་མ་རེད། དེ་ཡིན་པ་སོང་ཙང་རྒྱ་ནག་ནང་ལ་རྙོག་དྲ་བྱུང་རྒྱུ་ཡིན་པ་དེ་གསལ་བོ་རེད། དེ་རེད། ད་ནི་དོན་དག་གཉིས་པ་ཅིག་ད་ངས་ད་ལྟ་ཞུ་དགོས་ཡ་དེ་འདི་ཡིན། ཨ་ནི་ད་ད་ལྟ་ངས་གོང་ནས་བཤད་པ་ནང་བཞིན་མ་ལེ་ཤི་ཡ་རེད། ད་ད་ག་ནང་བཞིན་གྱི་ཁམ་བོ་ཌི་ཡ། ཐའི་ལེན་ཌི། འབར་མ་འདི་ཚོའི་ནང་ནས་ད་ཇག་ཚོགས་ཞེ་པོ་ཅིག་ད་ཕྱི་ལོགས་ཁྲ་ཡོང་གི་རེད། ད་ཇག་ཚོགས་འདི་གི་ཡོང་ཁུངས་འདྲ་བོ་གཙོ་བོ་དེ་ག་རེ་རེད་ཟེར་ན། ད་རྒྱ་སྐད་ཐོག་ནས་བཤད་ན་དེ་ལ་ཞེ་གི་ཧྲུའུ་ཤིན་གོ་ལབ་གོ་ར། ཇག་ཚོགས་འདི་གི་སྤྱིར་བཏང་གི་མ་རྩ་ཡོང་སྟངས་འདྲ་བོ་དེ་ག་རེ་རེད་ཟེར་ན། ད་ལྟ་ཁམ་བོ་ཌི་ཡ་གི་ནང་ལ་ཨ་ནི་ཁེ་ཁེ་ཟེར་ཡ་གི་སྤྲོ་སྐྱིད་སྤྲོ་ར་ཟེར་ཡ་ཅིག་ཡོད་རེད། ད་དེའི་ས་ཁུལ་གཅིག་གི་ནང་ལ་ནི་ད་རྦད་དེ་གྲོང་ཁྱེར་གསར་བ་དེ་འདྲའི་བཙུགས་ནས་ཅིག་ད་དེའི་ནང་ལ་རྒྱན་བརྒྱབ་ས། ད་ནག་ཚོང་བརྒྱབ་ས། ད་རྦད་དེ་ད་ཅིག་སྤྲོ་འཆམ་ད་གླིང་ཀ་བཏང་ས་འདྲ་མི་འདྲ་བཟོ་ནས་དེའི་ནང་ལ་ནི་ད་དེང་སང་གི་རྒྱལ་སྤྱི་གི་ཐོག་གི་ད་ཚོང་པ་ཉ་རྒན་ད་དེ་ཡོངས་རྫོགས་མར་འཛོམས། ད་དེའི་ནང་ལ་ནི་ད་སྨན་ཁང་ད་ལག་རྩལ་པ་ད་འདྲ་མི་འདྲ་དེ་འདྲའི་འཛོམས་ནས་ཅིག་ཨ་ནི་མིའི་གི་དབང་པོ་དེ་འདྲའི་རྦད་དེ་ཁ་ཐུག་བཀོག་ནས་ཅིག་བཙོང་ས། ད་དེ་འདྲའི་གི་ལག་རྩལ་པ་ད་དེ་འདྲའི་ཅིག་འདྲ་མི་འདྲ་ཅིག་ད་རྦད་དེ་ད་དེ་མི་ཡུལ་གི་ཉེས་པ་འདྲ་བོ་ཅིག་ད་ཕྱི་ལོགས་ནས་བལྟས་ན་ཧང་སང་ཡ་དེ་ད་སྤྱིར་བཏང་གི་ད་དཔལ་འབྱོར་ར་ནག་ཚོང་ར་ཤོ་རྒྱབ་ཡ་དང་ད་དེ་ཚོ་ད་ཡིན་ཡིན་པ་ཅིག་ད་ཞིང་བཙོང་ས་དང་ད་དེ་ཚོ་རིགས་ད་ཅིག་ད་ཅང་བཤད་དགོས་མ་རེད། ད་མི་གསོན་པོ་འགྲོ་ནས་ཅིག་དོན་ལྔ་སྣོད་དྲུག་ཆ་ཚང་བཀོག་ནས་ད་ཨ་ནི་ད་འགྲོ་ས་དེ་རེད། ད་དེ་གི་ཚོང་དེ་གི་ཡོང་སྟངས་དང་དེ་གི་མ་རྩ་བཙུགས་ནས་དེ་དང་པོ་གང་ཆགས་ཡོད་ན་རྒྱ་ནག་ཆགས་བསྡད་ཡོད་རེད། ཞི་ཅིན་ཕིང་གི་སྐབས་ནས་བཟུང་སྟེ་ད་ལྷོ་ཤར་ཨེ་ཤི་ཡ་ནང་གི་རྒྱུད་གཅིག་ལམ་གཅིག་གི་ལམ་དེ་ལ་ཨ་ནི་ཚོང་གི་མ་རྩ་བཙུགས་ཡ་ཡིན་ཟེར། ད་ཚོང་གི་མ་རྩ་བཙུགས་ནས་སྒང་ལ་དཀར་ནག་ལ་ཁྱད་པར་ཡོད་མ་རེད། ད་སྔོན་མ་ཏེང་ཞའོ་ཕིང་གིས་བཤད་པ་ནང་བཞིན་ཙི་ཙི་ཟིན་ཐུབ་ན་འགྲིག་གོ། དེ་ཡིན་པ་སོང་ཙང་ད་ཞི་ཅིན་ཕིང་གི་རྦད་དེ་ད་ཁོ་དང་ཁོ་རང་ཚོ་གི་ཕྱོགས་གཏོགས་དེ་ཚོ་འདི་འགྲོ་ནས་ཅིག་ད་མ་རྩ་བཙུགས་གི་ཡོད་ལབ་ན་རེད། ནག་ཚོང་བརྒྱབ། ད་གང་ལྟར་དེ་བྱས་ནས་ཅིག་ད་ད་ལྟ་གི་དེ་ཁམ་བོ་ཌི་ཡ་གི་ནང་གི་ས་ཁུལ་འདི་འདི་སུ་བྱས་ནས་བཙོག་པ་བཟོ་ནས་ད་འདི་ལ་ད་ཚོང་པ་དེ་གི་ཉ་རྒན་སྦྱིན་བདག་མང་ཆེ་བ་དང་དེའི་ནང་ལ་སྔོན་མ་ཡིན་ན་ད་དེའི་ནང་ནས་གྱོང་རག་ནས་དང་ཁེ་བཟང་རག་ནས་མང་ཆེ་བ་ཅིག་རྒྱ་མི་རིགས་ཆགས་བསྡད་ཡོད། ད་ན་ནིང་ཕྱི་ཉིན་དུ་བ་ལ་རྒྱ་ནག་ནས་ཨ་ནི་འདི་ཆགས་པའི་ཁ་ཐུག་ལ། ག་རེ་ཟེར་དགོས་རེད། ད་ཨ་ནི་ཝུ་ཧན་རྒྱ་ནད་ཀྱི་རྐྱེན་བྱས་ནས་ཅིག་རྒྱ་ནག་གི་ཕྱི་ལོགས་ལ་འགྲོ་ཡ་གི་ད་འགྲིམ་འགྲུལ་གྱི་མང་པོ་ཅིག་སྒོ་བརྒྱབ་ཚར་ནས་སྒང་ལ་ད་དེའི་ནང་གི་ཨ་ནི་རྒྱ་དང་འབྲེལ་བའི་ཚོང་མང་པོ་ཅིག་འགག་སོང་བ་རེད། ཚོང་མང་པོ་ཅིག་འགག་སོང་ནས་སྒང་ལ་ཨ་ནི་དེའི་ནང་གི་ད་ལྷག་རྒྱུ་དེ་ཚོ་གི་ད་རྒྱ་ཡིག་རྒྱ་སྐད་ཀྱི་ཁྱབ་ཁོངས་ལ་ཨ་ནི་ད་དེའི་དྲ་ཐོག་ར་དེ་སིམ་འཛུལ་བྱས་ནས་ཅིག་ད་ཐའེ་ཝན་གྱི་མིའི་མགོ་སྐོར་བཏང་ཡ། ཨ་ནི་ད་ཧྥི་ལི་པིན་དང་མ་ལེ་ཤི་ཡ་དང་ད་འདི་ཚོའི་ས་ཁུལ་ན་ཡོད་ནི་གི་ད་རྒྱ་རིགས་ཚོ་མགོ་སྐོར་བཏང་ཡ། ད་གལ་ཆེ་ཤོས་དེ་ཨ་ནི་འདི་བྱུང་གོ། དེ་ཡིན་པ་སོང་ཙང་ད་ལྟ་གི་གནས་ཚུལ་འདི་བརྒྱུད་ལམ་གཞན་པ་ལ་ཞེ་དྲག་ཚ་བོ་འགྲོ་ཐུབ་ཀྱི་མེད་པ་དེ་ག་རེ་རེད་ཟེར་ན། སྐད་ཡིག་གི་ཐོག་ནས་མང་ཆེ་བ་རྒྱ་ཡིག་དང་རྒྱ་སྐད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད། ད་མང་ཆེ་བ་དྲ་ཐོག་ནས་མགོ་སྐོར་བཏང་དགོས། ད་ཐའེ་ཝན་ནང་ནས་ཆ་བཞག་ན་ཐའེ་ཝན་ནང་གི་མིས་ད་ལྟ་གི་མ་ལེ་ཤི་ཡ་དང་འབར་མ་དང་འདི་བརྒྱུད་ནས་ཀྱི་ཨ་ནི་ས་ཁུལ་དེ་འགྲོ་རྒྱུ་གི་མི་4000་5000་ཟིག་ཡོད་རེད། དེའི་ནང་ནས་ད་ལྟ་སླེབས་བསྡད་ཡ་ཕ་གི་ས་ཁུལ་ཕ་གི་ལ་ད་བཀག་ཉར་བྱས་ཟིན་ན་རེད། མི་གི་གི་ད་ལྟ་གི་དེའི་ནང་ལ་ཚུད་བསྡད་ནས་ད་ལྟ་གི་ཁེ་ཁེ་ཟེར་ཡ་གི་ས་ཁུལ་དེ་ཚོའི་ནང་ལ་ཁེ་ཁེ་སྤྲོ་ར་ཟེར་ཡ་གི་དེ་ཚོའི་ནང་ལ་ཚུད་བསྡད་ཡོད་ནས་ད་དེའི་ནང་ནས་ཕྱི་ལོགས་ལ་ཐོན་ཐུབ་ཀྱི་མ་རེད། ད་དེའི་ནང་ནས་ཕྱི་ལོགས་ལ་ཐོན་དགོས་ཀྱི་ཡོད་ན་ག་རེ་རེད་ན། དང་པོ་སོང་ནས་ད་དེ་ང་ཕར་འགྲོ་ན་ངའི་རོགས་པ་ལ་ཨ་ནི་མགོ་སྐོར་བཏང་། ཨ་ནི་ད་ངའི་རོགས་པ་བྱེད། ཡང་ན་ནང་མིའི་ཁྲིད་འགྲོ། དེ་བྱས་ནས་སྒང་ལ་མི་གཅིག་གི་ཨ་ནི་མི་15་20་ཁྲིད་ཡ་ཡོད་ན་ཨ་ནི་ག་ལེ་ད་དེ་ལ་ཅིག་གུ་ཡངས་འདྲ་བོ་ཅིག་ཡོད་ཡ་ཡིན་ས་རེད། ད་མར་བློ་བརྩིས་ན་ད་གང་ལྟར་ད་མང་ཆེ་བ་ཡོང་ཡ་ཡོད་མ་རེད། ད་ག་རེ་རེད་ན་བེད་སྤྱོད་ཆ་ཚང་བཏང་ཚར་བའི་རྗེས་ནས་མི་དེ་གི་ཨ་ནི་ད་གཟུགས་པོ་གི་ཐོག་ན་ཨ་ནི་དོན་ལྔ་སྣོད་དྲུག་དང་ད་དེ་ཚོ་ཆ་ཚང་བཀོག་ནས་ཅིག་ཚོང་རྒྱབ་ཡ་དང་དེ་འདྲས། ད་བུད་མེད་དང་དེ་ཚོ་ཡིན་ན་ད་རྦད་དེ་ད་བཙན་གཡེམ་བྱས་ནས་ཅིག་ད་དེ་འདྲས་གི་རིགས་ད་ཅིག་ད་གང་ལྟར་ཅིག་མི་གི་བློ་ཡུལ་ལ་མ་ཤོང་རྒྱུ་ཏག་ཏག་བྱས་བསྡད་ཡོད་རེད། ད་དེ་གི་མགོ་སྐོར་འོག་ལ་ཚུད་ཡ་གི་ད་མི་སྣ་གཙོ་བོ་འདྲ་བོ་དེ་ག་རེ་རེད་ན། དེང་སང་གི་མཐོ་རིམ་སློབ་གྲྭ་ནས་ཐོན་ཚར་ནས་ཨ་ནི་ལས་ཀ་བྱས་ནས་གི་ན་གཞོན་དེ་ཚོ། ད་ཁྱད་པར་དུ་གི་རྒྱ་ཡིག་རྒྱ་སྐད་ཤེས་ནས་དེ་ཚོ་ཆགས་བསྡད་ཡོད། ད་དེ་ཡིན་པ་སོང་ཙང་དེའི་གི་སྔོན་མ་ཡིན་ན་ད་དེའི་ནང་ལ་བོད་པ་གི་མི་མང་པོ་ཅིག་ཚུད་ཡོད་པ་དེ་100%་རེད། ག་རེ་ན་དེའི་སྔོན་མ་ཡིན་ན་མི་དེ་ཚོ་མང་ཆེ་བ་ཚོ་རྒྱ་ནག་གི་ད་ལྟ་གི་འདི་མ་བྱས་ནོ་གི་སྔོན་ལ། ཨ་ནི་འདིར་སྒོ་མ་བརྒྱབ་ནོ་གི་སྔོན་ལ་ནད་ཡམས་གི་རྐྱེན་པས་ཟེར་ན་རེད། ད་ཕྱི་ལོགས་གི་འགྲིམ་འགྲུལ་སྒོ་མ་བརྒྱབ་ནོ་གི་སྔོན་ལ་མང་ཆེ་བ་ཟིག་རྒྱ་མི་ཡོང་ཡོད་རེད། རྒྱ་རིགས་ཡོང་ཡོད་རེད། ད་རྒྱ་རིགས་ཟེར་ན་རེད། གང་ལྟར་རྒྱ་ཡིག་རྒྱ་སྐད་ཤེས་ནི་མང་པོ་ཅིག་དེའི་ཐོག་ལ་ཡོང་ནས་ཅིག་ད་ས་ཁུལ་དེའི་ནང་ན་ཏོག་ཙམ་ཅིག་བསྡད་ཡོད་རེད། ད་དེ་སྒོ་བརྒྱབ་ནས་ཅིག་ངས་ད་ལྟ་ཞུས་ཡོད་ན་ད་ཐའེ་ལན་དང་འབར་མ་དང་འདིའི་ནང་ལ་འགྲོ་ཡ་འགོ་བཙུགས་ག་རེད། ད་འདིའི་ནང་གི་ཨ་ནི་རྒྱ་སྐད་ཤེས་ནི་གི་མི་མང་པོ་ཕ་གི་ནང་ཚུད་ཚར་རེད། ད་ག་ནང་བཞིན་གི་ད་ཐའེ་ཝན་ཚོ་ཆ་བཞག་ན་ད་ད་ལྟའི་སྐབས་ལ་ཨ་ནི་འགྲོ་སོང་ཁྱོན་ཆེན་པོ་བཏང་ནས་ཅིག་ཨ་ནི་ཕ་དེའི་ཇག་ཚོགས་དེ་ཚོ་བརྒྱུད་ནས་ཅིག་ཕ་ཅིག་ལེན་ཐུབ་ཡ་གི་མི་ཁ་ཤས་ཅིག་འདུག་ད་ད་ལྟ་20་30་ཟིག་ཕར་ལེན་ཚར་ཡོད་རེད། ད་ཨ་ནི་དེ་བྱས་ནས་སྒང་ལ་ད་དེ་གི་གནད་དོན་དེ་ཧ་ཅང་གི་ཚབས་ཆེན་ཆགས་བསྡད་ཡོད། ད་དེ་རིང་ཁ་སང་དེ་ང་ཚོ་བོད་པ་ཚོ་གི་ཤེས་དགོས་ཡ་ཅིག་ལ་དེ་འདྲའི་གི་རིགས་དེ། ད་དེ་གི་ཚོགས་པ་དེ་གི་ཇག་ཚོགས་དེ་ཚོ་གི་མ་ལག་དེ་ག་རེ་རེད་ན། ད་ང་ཚོ་བཤད་ན་human traffic་ཟེར་ཡ་ཅིག་ཡོད་རེད་བ། འོ་ད་དེ་རེད། ད་མིའི་ནག་ཚོང་བརྒྱབ་ནས་མར་ཁྲིད་འགྲོ་ཡ། ཁྲིད་ནས་བྱས་ནས་མི་གཅིག་གི་གཅིག་གཅིག་གི་གཅིག་གཅིག་གི་གཅིག་མང་པོ་ཁྲིད་ཡོང་ནས་བྱས་ད། འོ་ད་དེ་གི་རིགས་ད་རེད། དེ་ཡིན་པ་སོང་ཙང་ད་ད་ལྟའི་སྐབས་ལ་ད་གནད་དོན་ད་ལྷོ་ཤར་ཨེ་ཤི་ཡའི་ནང་གི་གནད་དོན་ཚབས་ཆེ་ཤོས་ཆགས་བསྡད་ཡོད་རེད། ད་དེ་གི་གནོད་འཚེའི་འོག་ལ་ཨ་ནི་མང་ཉུང་ལ་མ་ལྟོས་གི་བོད་པ་ཚུད་ཡོད་པ་དེ་གསལ་བོ་ཡིན་ནི་རེད། རེད་བ། དེ་ཡིན་པ་སོང་ཙང་ང་ཚོ་དེ་ལ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་གཅིག་རེད། དེ་འདྲ་བོ་གཅིག་ཡིན། དེ་ནས་ད་གནས་ཚུལ་མཐའ་མ་དེ། ད་རྒྱ་གར་ནང་ནས་བོད་པ་ལོ་60 70་ཟིག་བསྡད་པའི་ཁ་ཐུག་ལ་ད་རྒྱ་གར་དང་། ཨ་ནི་འབྲུག་དང་བལ་ཡུལ་དང་ད་འདིའི་ནང་ནས་ང་ཚོ་བོད་པ་སྐྱབས་བཅོལ་བསྡད་པ་རེད། སྐྱབས་བཅོལ་བསྡད་པའི་ཁ་ཐུག་ལ་ད་དང་པོ་བོད་པ་ལ་ཨ་ནི་དཀའ་ངལ་བྱུང་ས་དེ་འབྲུག་ནང་ནས་དཀའ་ངལ་བྱུང་པ་རེད། ད་དེ་ལ་བཤད་སྟངས་མང་པོ་ཅིག་ཡོད་རེད། འབྲུག་གི་ཨ་ནི་བོད་པ་དེ་ཚོ་ལ་ད་ཐུབ་ཚོད་བཏང་ཟིན་ན་རེད། དེའི་རྗེས་ནས་ཀྱི་ཨ་ནི་བོད་པ་ད་བོད་པ་དེ་ཚོ་ལ་ཨ་ནི་འབྲུག་གི་སྲིད་དབང་མགོ་རྟིང་སློག་ཡ་གི་འཆར་གཞི་ཡོད་རེད་ལབ་ན་རེད། ད་གང་ལྟར་དེ་འདྲས་བྱས་ནས་ཀྱི་ད་འབྲུག་གི་ནང་ནས་ཨ་ནི་བོད་པ་མང་པོ་ཅིག་ལ་དཀའ་ངལ་བྱུང་པ་རེད། ད་དེའི་རྗེས་ནས་བལ་ཡུལ་རེད། དེ་ནས་མང་པོ་བྱུང་པ་རེད། ད་ག་ནང་བཞིན་གྱི་ད་དྲ་རྒྱ་གི་དུས་ཚོད་འདི་ལ་ཨ་ནི་རྒྱ་གར་གྱི་བརྒྱུད་ལམ་ཁག་ནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ནི་ར་མང་པོ་བྱུང་པ་རེད། ད་ག་ནང་བཞིན་གྱི་སྔོན་མ་93 92 93་ལོ་དུ་བ་ལ་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་བོད་པ་དང་ས་གནས་ཡུལ་མི་གི་བར་ལ་དཀའ་ངལ་བྱུང་ནས་ཀྱི་ད་ནི་བོད་པ་གི་ད་སྡོད་ཁང་མང་པོ་ཟིག་མེ་བརྒྱབ་ད་འདྲ་མི་འདྲ་བྱས་ཚར་རེད། སྐབས་དེ་རིང་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ང་བསྡད་ཐུབ་ས་མ་རེད། ཨ་ནི་ང་འགྲོ་གི་ཡིན་ལབ་ནས་སྒང་ལ་ཧི་མ་ཅལ་གི་སྐབས་དེ་རིང་གི་མངའ་སྡེ་གི་བློན་ཆེན་གིས་རྒྱལ་བ་རིན་པོ་ཆེ་ལ་ཕྱག་འཚལ་ནས་ད་ཁྱོད་མ་འགྲོ་ཟེར། ཨ་ནི་ཕྱག་འཚལ་ཟེར་ན་རེད། ད་ཡར་ཡོང་ནས་ཞུ་བ་འཐེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བསྡད་ཡ། དེའི་རྗེས་ནས་བྱས་ནས་མངའ་སྡེ་གི་ཨ་ནི་ནུས་པ་བེད་སྤྱོད་བཏང་ནས་བྱས། ཨ་ནི་བོད་པ་ཚོ་བསྡད་ཐུབ་ཡོད་རེད། ད་དེའི་དོན་དག་རྡོག་རྡོག་ག་རེ་བྱེད་དགོས་ན། སྐབས་དེ་རིང་སྒང་ལ་རྡ་རམ་ས་ལ་ལ་ཨ་ནི་ད་Little Tibetan ལྷ་ས་ཆུང་བ་གི་མིང་ཡོད་རེད། རྒྱ་གར་གི་ཡུལ་སྐོར་སྤྲོ་འཆམ་གི་ས་ཚིགས་གལ་ཆེ་ཤོས་ཅིག་རྒྱ་གར་ནང་ནས་རྡ་རམ་ས་ལ་ཆགས་ཡོད་རེད། ད་ས་ཚིགས་གལ་ཆེན་པོ་དེ་ཧི་མ་ཅལ་ལ་ཆ་བཞག་ན་ཚོང་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ཧི་མ་ཅལ་གི་མངའ་སྡེ་གི་ཐོག་ནས་ཡིན་ན། ད་ཁ་ག་རེ་ཡར་མིན་ན་མ་དེ་ཚོང་གི་ཐོག་ནས་ཡིན་ན་ར་ཁོ་ཚོ་ཁེ་ཕན་ཞེ་དྲག་ཡོད་རེད། དེ་ཡིན་པ་སོང་ཙང་ད་འགྲོ་བཅུག་ཡོད་མ་རེད། འགྲོ་བཅུག་ན་ད་ཁོ་ཚོ་ཡོང་ནས་རྒྱལ་བ་རིན་པོ་ཆེ་ཞུ་བ་འཐེན་དེ་བྱས་ནས་ཀྱི་ཨ་ནི་ང་ཚོ་གནས་ཚུལ་དུ་མ་ར་འཇགས་ཅིག་བྱུང་བ་རེད། ད་ནང་བཞིན་གི་ད་ཡིན་ན་ད་དེ་ཕྱོགས་གཅིག་རེད། ད་གལ་ཆེ་ཤོས་ག་རེ་རེད་ཟེར་ན། ད་ཡབ་མེས་དང་ཆོས་དང་རིག་གཞུང་དང་འདི་ཚོ་གི་ཁུངས་འདྲ་བོ་ཡ་ར་ཅིག་བལྟས་པ་ཡིན་ན། གདོང་པ་ར་ང་ཚོ་འདྲ་བོ་ཆོས་དང་རིག་གཞུང་ར་ང་ཚོ་ལ་ཐག་ཉེ་བོ་ཡོད་རྒྱུ་ད་བལ་ཡུལ་ནང་གི་ད་ཤར་པ་རྟ་མང་འདི་ཚོ་རིགས། ད་ད་ལྟ་གི་ཀ་ཐོག་སྒང་གསུམ་གི་ནང་གི་ལེབ་ཅ་ཟེར་ཡ་འདྲ་བོ་དང་ད་འདི་ཚོ་གི་རིགས་འདིས་བོད་པ་ལ་སྡང་པོ་ཞེ་པོ་ཅིག་བྱུང་བ་རེད། ད་སོ་སོ་གི་ངན་རྒྱུས་དེ་སོ་སོ་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་གི་ཕ་གི་ལ་ཨ་ནི་ང་ཚོ་དཀའ་ངལ་བྱུང་བ་ད་ལྟ་གི་སྒང་ཏོག་ར་དུ་བ་ལ་དཀའ་ངལ་ཅིག་འགྲོ་བསྡད་ཡོད་པ་དེ། ད་རྒྱུ་མཚན་མང་པོ་ཅིག་བཤད་ཀྱི་ཡོད་རེད། དེའི་རྒྱུ་མཚན་དེ་ག་རེ་ཡིན་མིན་ལ་མ་བལྟས་པའི་ད་རྒྱ་གར་ནང་ན་དཀའ་ངལ་འདི་བྱུང་བ་རེད། ཁ་སང་ཁེ་ཉིན་ངར་དེ་ད་ན་ནིང་རེད་བ། ན་ནིང་དུ་བ་ལ་ཨ་རུ་ན་ཅལ་ནང་ནས་དཀའ་ངལ་ཅིག་བྱུང་ཚར་རེད། ཡང་བོད་པ་བོད་གི་ཡིན་ལབ་ནས་ཅི། དེ་ཡིན་པ་སོང་ཙང་ད་ང་ཚོ་གལ་ཆེ་ཤོས་དེ་སྐབས་འདི་འདྲའི་གི་ཁ་ཐུག་ལ་ད། གལ་ཆེ་ཤོས་དེ་ད་འགོ་ཁྲིད་ལ་རག་ལས་ཀྱི་ཡོད་རེད། འགོ་ཁྲིད་ལ་རག་ལས་ཟེར་ཡ་དེ་ག་རེ་རེད་ན། གནད་དོན་འདི་འདྲའི་མ་ཡོང་ནོ་གི་སྔོན་ནས་བཟུང་སྟེ་ཨ་ནི་ཆུ་མ་ཡོང་གོང་གི་ར་གྲ་སྒྲིག་ག་རེ་འདུག་ད་དེ་གཅིག་རེད། འགོ་ཁྲིད་གཅིག་གི་ནུས་པ་ཟེར་ཡ་དེ་ནང་དུས་བདེ་གནས་འཇམ་གི་སྐབས་ལ་ཁ་རྒྱག་པ་བྱེད་ཡ་དེ་མ་རེད། དཀའ་ངལ་གཅིག་ལ་ཐུག་པའི་ཁ་ཐུག་ལ་ཨ་ནི་ད་གདོང་ལ་ཐོན་ནས་ཅིག་ད་འཆར་གཞི་ཅིག་འདུག་མི་འདུག་དེ་རེད། དེ་ཡིན་པ་སོང་ཙང་ཁ་སང་འདི་འདྲའི་བྱུང་བའི་ཁ་ཐུག་ལ་ཨ་ནི་སྤེན་པ་ཚེ་རིང་ར་དེ་ཚོ་ག་བ་སླེབས་པ་རེད། ག་བ་དེ་གོ་ཡ་མི་འདུག་བ། དེ་ཡིན་པ་སོང་ཙང་ད་འདི་ཚོ་རིགས་འདི་གི་ག་རེ་ན་མི་མང་ལ་དཀའ་ངལ་ཅིག་བྱུང་བའི་ཁ་ཐུག་ལ་ང་རང་ཚོས་ཡ་ར་བཞག་བཞག་རྒྱུ་གི་མི་འདི་ཚོ་ཐག་ཉེ་ས་ཟིག་ལ་སླེབས་གི་མེད་པ་དེ་གསལ་བོ་དག་པོ་ཆགས་ཚར་རེད། ད་སྔོན་མ་ཡིན་ན་འདི་རེད། ང་ཚོ་ན་ནིང་ཨ་རུ་ན་ཅལ་ནས་ཨ་ནི་མོན་རྟ་དབང་ར་དེ་ནས་ཡང་བོད་པ་གི་ཚོང་ཁང་མེ་བརྒྱབ་ཡ་དང་ཚོང་ར་ར་དེ་ཚོ་ད་དཀའ་ངལ་མང་པོ་བྱུང་བ་རེད། ངས་དེ་རིགས་སྒང་ལ་བཤད་ཡ་བྱུང་། ཨ་ནི་བདེ་སྲུང་ག་བ་ཕྱིན་པ་རེད་ཟེར་རེད་བ། བདེ་སྲུང་ཟེར་ཡ་དེ་ཨ་ནི་སྐབས་དེ་རིགས་སྒང་ལ་བློ་བཟང་སེང་གེ་གི་བཀའ་ཤག་གི་ངོས་ནས་བདེ་སྲུང་ལ་འགན་འཁྱེར་ནས་དེ་འཕགས་པ་རྒྱལ་པོ་རེད། དེ་ཚོ་རེད། འཕགས་པ་རྒྱལ་པོ་ཟེར་ཅིག་རེད། འཕགས་པ་ཚེ་རིང་དེ་ཚོ་རེད། དེ་ཚོ་གྲས་ཀྱིས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་སྲུང་གི་ཡོད་ཟེར་ཅིག་ལབ་བསྡད་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་སུས་གནོད་ཀྱི་འདུག་ལབ་ན། ཨ་ནི་སྙན་ངག་དང་རྩོམ་རིག་དང་དེ་ཚོ་བྲིས་ནས་གི་ཅིག་གནོད་ཀྱི་རེད་ཟེར་ནས་ཁོ་ཐུགས་ཁྲལ་བྱུང་བ་དང་དེ་འདྲའི་གི་ཅིག་རྩ་མ་ཚང་རྒྱུ་སྐད་ཆ་བཤད་དེ། དངོས་གནས་དྲང་གནས་བཤད་ན་བདེ་སྲུང་ལ་འདི་ཚོ་འགན་དེ། དོན་དག་བྱུང་ཚར་བའི་ཁ་ཐུག་ལ་ད་བྱེད་རྒྱུ་མེད་ན་རེད། དོན་དག་དེ་མ་བྱུང་ནོ་སྔོན་ལ། ས་གནས་ཀྱི་ཡུལ་མིའི་ནང་ལ་གནས་ཚུལ་དེ་འདྲའི་སླེབས་ཀྱི་འདུག་མི་འདུག་དེ་འདྲའི་གི་ད་གནས་ཚུལ་གཅིག་བདེ་སྲུང་ར་དེ་ཚོ་གི་ངེས་པར་དུ་ཧ་གོ་དགོས་རེད། ད་ད་རེས་ཀྱི་འདི་གློ་བུར་ཐོལ་རྒྱག་ག་བྱུང་བ་རེད། ཡིན་ན་ར་ད་སྐབས་དེ་རིགས་སྒང་ལ་ང་ཚོ་གང་ལ་གང་འཚམ་གི་ས་གནས་ཀྱི་ཡུལ་མི་དང་འདི་ཚོ་གི་བདེ་འཇགས་ཀྱི་ཆེད་དུ་བདེ་སྲུང་ར་འདི་ཚོ་གི་སྔ་སང་སང་གི་གྲ་སྒྲིག་ག་རེ་བྱེད་དགོས་རེད། རེད་བ། དེ་ཡིན་པ་སོང་ཙང་ད་ཧི་མ་ལ་ཡ་གི་རི་རྒྱུད་ཀྱི་བོད་པ་དེ་ཚོ་གི་གནས་སྟངས་དེ་ཁྱོན་ནས་ཡོངས་ནས་བཤད་ན་བརྟན་པོ་ཟིག་གི་ཆགས་ཀྱི་ཡོད་མ་རེད། ག་རེ་ན་རིགས་ངན་པ་འདི་རིགས་ངན་པར་བཏང་གི་རེད། སོ་སོ་གི་མི་རིགས་འདྲ་བོ་འདི་སོ་སོ་གི་མི་རིགས་ལ་ད་ཧ་ཅང་གི་རིགས་ངན་པ་འདི་བཏང་གི་འདུག་བ། དེ་ཡིན་པ་སོང་ཙང་ཨ་ནི་ང་ཡིན་ན་ད་ལྟ་གི་དེའི་དཀའ་ངལ་བྱུང་ས་གི་གཞིས་ཆགས་དེ་ཚོ་ཁག་མང་པོ་ཞིག་འགྲོ་མྱོང་ཡོད་རེད། གཞིས་ཆགས་དེ་ཚོ་སྐྱོ་བོ་ཞེ་དྲག་རེད། དེ་ནས་བསྡད་དགོས་ཡ་གི་རྒྱུ་མཚན་ཟིག་ར་གང་ཡོད་མ་རེད། ད་སྔོན་མ་རྡ་རམ་ས་ལ་གི་ཨ་ནི་བོད་པ་ཚོ་ཅིག་དང་པོ་ད་རྒྱ་གར་ནས་བཙུགས་པའི་ཁ་ཐུག་ལ་བོད་པ་ཚོ་ཁ་གཏོར་བྱས་ནས་ཅིག་ལུང་པ་ཁུག་ཀྱོག་ཁུག་ཀྱོག་ལ་བཞག་ཡ་དེ་ལ་སྐབས་དེ་རིགས་གི་སྐུ་དྲག་ཚོ་དང་ཆབ་སྲིད་པ་ཚོ་ལ་ཡང་དམིགས་ཡུལ་ཅིག་ཡོད་རེད། བོད་པ་ཚོ་མཉམ་གཅིག་ག་འཛོམས་ཅིག་ཨ་ནི་འདུ་འཛོམས་ཆེན་པོ་ཆགས་དེ་འདྲ་བྱས་འོང་ནས་སྒང་ལ་ཨ་ནི་མ་འོངས་པ་ན་ཡང་ཅིག་དེ་གི་སྤྱི་ཚོགས་ཀྱི་ནུས་པ་འདྲ་བོ་ཅིག་ཆེན་པོ་ཆགས་ནས་ཁོ་རང་ཚོ་ཁ་མ་ཉན་པ་དེ་འདྲའི་ཆགས་ཀྱི་རེད། དེ་ཡིན་པ་སོང་ཙང་ཁ་གཏོར་དགུ་གཏོར་བྱས་ནས་བཞག་ས་ནས་སྒང་ལ་མི་མང་ལ་ནུས་པ་ཅིག་གྲུབ་ཀྱི་མ་རེད་བ། དེ་འདྲའི་རེད་ཟེར་དེ་འདྲའི་ལབ་ནས་ཅིག་ཡོད་རེད། འདྲ་བོ་ཡོད་རེད། ཧི་མ་ལ་གི་རི་རྒྱུད་ཁུག་ཀྱོག་དུ་བ་ལ་དངོས་གནས་ཡིན་ན་དེ་ཚོ་གཞིས་ཆགས་དེ་ཚོ་རིགས་དེ་དུ་བ་ལ་བསྡད་དགོས་ཡ་གི་རྒྱུ་མཚན་གང་ཡོད་མ་རེད། ཧང་སང་ཡིན་ན་མི་ཚང་300 400་རེ་ཡོད་རེད། ད་200 300་ཟིག་ན་དེ་ཡོད་མེད་དེ་འདྲ་རེད། དེ་ཡིན་པ་སོང་ཙང་དེ་ཚོ་རིགས་དེ་མ་ར་སྤོར་ནས་ཀྱི་ལྡི་ལི་དང་རྒྱལ་ས་ཆེར་ཆེ་ཚིག་གི་ནང་ལ་མ་ར་སྤོར་བྱ་ན་འགྲིག་གི་ཡོད་རེད། དེ་དངོས་གནས་དྲང་གནས་བཤད་འོང་ན་དེ་གཅིག་བྱེད་མ་ཐུབ་པ་དེ་འདྲ་རེད་གི་མ་རེད། དེ་ཡིན་པ་སོང་ཙང་གྲོང་ཁྱེར་ཆེ་ས་ན་མི་གི་གདོང་པ་དང་དེ་ཚོ་ཨ་ནི་འདྲ་མི་འདྲ་ཡོད་རེད། མངོན་གསལ་དོད་པོ་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ཚོ་ལ་གྲ་སྒྲིག་ཅིག་བྱས་ན་མ་གཏོགས་མ་འོངས་པ་རྒྱུན་རིང་པོ་ལ་གནས་ཐུབ་མིན་དེ་དཀའ་ངལ་ཆགས་ཀྱི་ཡོད་རེད། ད་རྒྱ་གར་ད་འདིའི་ནང་ལ་ད་ན་ནིང་ད་ལོ་རེད། ད་ལྟ་ཡིན་ན་སྤྱི་ཚོགས་དེ་ད་ཅིག་ཁྱོན་ནས་ཡོངས་ནས་དེ་ང་ཚོ་ད་རང་དབང་དང་དམངས་གཙོ་རེད་ཟེར་ཁ་ན་ཅིག་བཤད་བསྡད་རེད། ཡིན་ན་ར་སྤྱི་ཚོགས་ཀྱི་གཞི་རིམ་གྱི་གནས་སྟངས་དེ་མི་རིགས་རིང་ལུགས་དང་ལུང་ཚན་རིང་ལུགས་དང་དེ་ཚོའི་ཕྱོགས་ལ་ཁ་ཁྲིད་ནས་ཅིག་ཡག་པོ་ཅིག་ཁྱོན་ནས་འགྲོ་གི་ཡོད་མ་རེད། དེ་ཡིན་པ་སོང་ཙང་འདི་ཚོ་གི་ཁ་ཐུག་འདི་ལ་ང་རང་ཚོ་གི་འགོ་ཁྲིད་འདི་ཚོ་ལ་ཁ་ཐུག་གི་འཆར་གཞི་གཅིག་མེད་པ་མ་ཟད། ཕུགས་རྒྱང་རིང་པོ་གི་ཐོག་ནས་ར་ད་འདི་ཚོ་ལ་ཅང་བྱེད་ཀྱི་མེད་པ་དེ་གསལ་བོ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་རྒྱ་གར་ནང་གི་གནད་དོན་འདི་ཚོའི་ཐོག་ཡིན་ན་ར་ང་ཚོ་གི་དེའི་ད་ལྟ་གི་ཅིག་འགོ་ཁྲིད་དེ་ཚོ་གི་ཁ་ཐུག་གི་ཨ་ནི་ཅིག་དཀའ་ངལ་འདི་ཚོ་ལ་གདོང་ལེན་ཟིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་བློ་ཕམ་གི་རང་བཞིན་རེད། ད་མི་མང་གི་ངོས་ནས་ག་རེ་བྱེད་དགོས་རེད་ན། ད་སྔ་སང་སང་བྱས་ནས་ཅིག་ས་ཁུལ་དུ་བ་ལ་བདེ་འཇགས་ར་དེ་མེད་པ་ཡིན་ན་ད་ཡར་མར་སྤོར་ཡ་དང་དེ་ཚོ་ལ་གྲ་སྒྲིག་བྱེད་དགོས་རེད། གཞིས་སྤོར་ཡ་དང་དེ་རྒྱལ་ས་ར་དེ་ཚོ་ལ་ཁ་མ་ཡོང་ཡ་དང་། ད་དུ་བ་ལ་ཅིག་ང་ཚོ་བོད་པ་བསྡད་ནས་ཅང་དམིགས་བསལ་གྱི་ཅང་བྱེད་ཡ་ཟིག་གི་ཡོད་མ་རེད། ལུང་པ་དེ་ནས་རྒྱུན་རིང་པོ་བསྡད། པཱ་ལགས་ཨ་མ་སྐབས་ནས་བསྡད་རེད་ཟེར་གི་ཞེན་ཆགས་ཅིག་ཡོད་ན་མ་གཏོགས་ས་ཁུལ་ཁུག་ཀྱོག་དུ་བ་ལ་བསྡད་དགོས་ཡ་གི་ཡོད་མ་རེད། དེའི་ལུང་པ་དེ་ཚོ་ལ་ད་ང་ཡིན་ན་ཨི་ཤོག་ར་དེ་ཚོ་ལྷུང་གི་དེར་དེ་ཡ་དེ་རིའི་སྒང་དེར་དེ་འགྲོ་མྱོང་ཡོད་རེད། ཕ་ཅིག་འགྲོ་ནས་སྒང་ལ་ཐང་ཆད་དགོས་ཡ་དེ་འདྲ་རེད། ཨ་ཁ། འདི་ཚོ་ས་ཆ་འདི་བ་ཅིག་ན་ག་རེ་བྱས་ནས་བསྡད་དགོས་ཀྱི་ཡོད་ན་ཟེར་ཡ་ཅིག་ར། ལུང་པ་ཁུག་ཀྱོག་དེ་འདྲ་ནས་བསྡད་ནས་སྒང་ལ་མིའི་གི་ནུས་པ་དེ་ཉམས་འགྲོ་གི་རེད། བུ་གཟུགས་དོག་པོ་ཆགས་འགྲོ་གི་རེད། མི་ཆ་ཚང་། དེ་ཡིན་པ་སོང་ཙང་དེ་ཚོ་ནི་དངོས་གནས་ཡིན་ན་དེ་ཚོ་རིགས་ལ་བསྡད་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ད་ང་ཚོ་གི་མ་འོངས་པ་གི་འཆར་གཞི་ཆེ་ས་ནས་བཤད་ཡོང་ནས་སྒང་ལ་དེ་ཚོ་གྲས་ལ་སྙོམས་སྒྲིག་ཅིག་ཏན་ཏན་ནས་བྱེད་དགོས་རེད། ངོ་མ་ཡིན་ན་ཨོ་རི་ས་ནས་དཀའ་ངལ་བྱུང་བ་རེད། བོད་པ་ཚོ་ཞིང་ཁ་བཏབ་བཅུག་གི་མེད་ཟེར་ཡ་འདྲ་བོ་དང་དེ་འདྲའི་མང་པོ་བྱུང་བ་རེད། གལ་སྲིད་རྙོག་དྲ་ཡོད་པའི་ས་ཁུལ་དེ་འདྲ་ཡིན་ན་ཨ་ནི་དེ་ཚོ་གྲས་ལ་གྲ་སྒྲིག་བྱེད་དགོས་རེད། གྲ་སྒྲིག་ཟེར་ཡ་དེ་མི་རིགས་གཅིག་གི་ཤི་གསོན་གྱི་ཐོག་གི་གྲ་སྒྲིག་དེ་ས་ཁུལ་ཁ་ཤས་ཟིག་ལ་བི་ཌིན་ཟིག་བརྒྱབ་པ་དང་། ཁང་པ་གཅིག་གི་ཨ་ནི་གཅིག་གི་ཁ་ཤས་ཟིག་བརྒྱབ་པ་དང་། མོ་ཊ་རྫིག་པོ་ཁ་ཤས་ཟིག་ཉོ་ཡ་དེ་འདྲའི་ཙམ་ཟིག་མ་རེད། མི་རིགས་འདི་གི་ཤི་གསོན་གྱི་གནས་སྟངས་ལ་ཁྱོན་ཡོངས་ནས་བསམ་བློ་བཏང་ནས་གྲ་སྒྲིག་ཅིག་བྱེད་དགོས་རེད་མ་གཏོགས། ཨ་ནི་དེ་ནི་བོད་པ་ཚོ་དཀའ་ངལ་ཡོད་རེད། རེད་བ། ཨ་ནི་དཔལ་འབྱོར་ཏོག་ཙམ་ཡོད་ནི་སྒང་ལ་ང་ཚོ་ཧུར་པོ་བྱས་ནས་ཕྱི་ལོགས་ལ་བསྟན་ཡ་དགའ་བོ་ཡོད་རེད། ཨ་ནི་ཅིག་ཟ་སྟངས་འཐུང་སྟངས་དང་འགྲོ་སྟངས་འདུག་སྟངས་དེ་ཡིན་མིན་གྱི་སྣང་བ་མ་འགྲོ་བ་དེ་འདྲའི་ང་ཚོ་ལམ་སང་བྱེད་ཡོང་གི་རེད། དེ་ཡིན་པ་སོང་ཙང་བོད་པ་ཚོ་ནམ་རྒྱུན་ཡིན་ན་ང་ཚོ་སྐྱབས་བཅོལ་བ་རེད། སོ་སོའི་ལུང་པ་མ་རེད། དེ་ཡིན་པ་སོང་ཙང་དེ་ཚོ་རིགས་ལ་ང་རང་ཚོ་ངོས་ནས་གཟབ་གཟབ་བྱེད་དགོས་ཡ། ཡུལ་མིའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་ཅིག་དང་། གཞུང་ར་འདི་ཚོ་ངོས་ནས་གྲ་སྒྲིག་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ད་དེ་ཚོ་གྲ་སྒྲིག་མེད་པ་ཡིན་ན་སོ་སོ་མི་སེར་གྱི་ངོས་ནས་དང་དུ་ལེན་ནས་ཅིག་རེད་བ། ད་འདི་འདྲའི་གི་རྙོག་དྲ་ཡང་དང་བསྐྱར་དུ་ཡོང་དགོས་ནི་སྒང་ལ་འདི་ཡག་རྟགས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ངས་ན་ནིང་སྔོན་མ་ཅིག་ཞུས་པ་ཡིན་པ། རྒྱ་གར་ན་RSS་ཚོགས་པ་ཟེར་ཡ་ཅིག་ཡོད་རེད། དེ་གི་ད་ཨ་ནི་འགོ་ཁྲིད་དེ་ཚོ་ཡག་པོ་ཡོད་རེད། ང་ཡིན་ན་རེད། དེ་ཚོ་འགོ་ཁྲིད་དེ་ཚོ་ལ་ཐུག་མྱོང་ཡོད། དེ་ཚོ་མི་ཡག་པོ་ཡོད་རེད། ད་མགོ་ཡར་སླེབས་འདུག་ནི་བོད་པ་གི་ཐོག་ལ་དགའ་བོ་ཡོད་རེད། ཡིན་ན་ད་དེ་ལ་ཚོགས་མི་དཔེ་མང་པོ་ཡོད་རེད། རྒྱལ་ཞེན་རིང་ལུགས་ཀྱི་ཚོགས་པ་ཟེར་ས་ཁུལ་མང་པོ་ན་ཡོད་རེད། ས་ཁུལ་དེ་ཚོ་གི་དེ་ཅིག་ཧིན་དི་གི་ཆོས་ལུགས་ར་འདི་ཚོ་གི་ལྟ་བ་མཁྲེགས་འཛིན་བྱས་ནས་རིག་གནས་གི་ཅིག་དམ་དྲག་བྱས་ནས། ད་ཁོ་ཚོ་གི་ཅིག་ཐོག་ནས་བཤད་དོང་ན་རིག་གནས་གི་ཕྱོགས་ལ་དེ་འདྲས་རེད། དེ་བྱས་ནས་སྒང་ལ་ཁོ་རང་ཚོ་གི་བོད་པ་གི་ཨ་ནི་ཅིག་སྤྱི་ཚོགས་གི་ད་ཁྲ་ཁྲ་སང་སང་གི་རྣམ་པ་སྟོན་སྟངས་འདི་རྒྱ་གར་གི་ཅིག་དཔལ་འབྱོར་ལ་གནོད་པ་ཙམ་མ་ཡིན་པའི་རྒྱ་གར་གི་ཤེས་རིག་དང་ཡུལ་མི་གི་ཨ་ནི་དེ་ཚོ་བྱེད་སྟངས་ལས་སྟངས་ལ་ཨ་ནི་དེ་ཕ་གི་ག་རེ་ཟ་ཅིག་རིག་གནས་ལ་དོ་ཕོག་འགྲོ་གི་འདུག་འདུག་འདུག་ད་དཔེར་ན་ཆ་བཞག་ན་ཁོ་རང་ཚོ་གི་དེའི་ལྟ་བ་མཁྲེགས་པོ་བྱས་ནས་ཅིག་ཨ་ནི་བུད་མེད་ཚོ་གི་ཨ་ནི་ད་ང་ཚོ་དེའི་པན་ཇ་མ་ཟེར་ཆོག་ར། ད་དེ་འདྲའི་གོན་ཆོག་གི་མ་རེད། ཨ་ནི་འདི་ཨ་ནི་ཅིག་སྐུ་གདུང་ར་དེ་ཚོ་ཨ་ནི་ཐུང་ཐུང་དེ་འདྲའི་གོན་ཆོག་གི་མ་རེད། ཨ་ནི་ཤ་མ་ར་འབྱར་དེ་ནི་གི་སྟོད་ལུང་དེ་འདྲའི་གི་རིགས་དེ། དེ་འདྲའི་འདྲ་བོ་ཡི་ཡན་ཆད་པོ་ལབ་ད་ནི་དེ་འདྲའི་རེད། དེ་ཡིན་པ་སོང་ཙང་ད་ང་ཚོ་བོད་པ་གི་ཅིག་བུ་མོ་ར་དེ་ཚོ་ཡིན་ན་ཅིག་དཀར་པོ་འདྲ་བོ་ཅིག་ཧར་པོ་ཅིག་དེ་ནས་ཅིག་སྟོད་ལུང་ར་ཚོ་ཐུང་ཐུང་འདྲ་བོ་གོན་ནས་འགྲོ་ང་ནི་གང་ལ་ཁོ་ཚོ་ཁྱོན་ནས་ནང་འགྲོ་གོ་མ་རེད། ད་དེ་ཚོ་གི་ལྟ་བ་མཁྲེགས་པོ་ཁེལ་ནས། དེ་ཡིན་པ་སོང་ཙང་དེ་ཚོ་གི་གྲས་དེ་གི་ག་རེ་བྱེད་དགོས་རེད་ན། ཨ་ནི་ས་གནས་ནས་ད་དེ་འདྲའི་མང་པོ་གི་ཚོགས་ནས་ཅིག་བོད་པ་འདི་ཚོ་བིས་ནས་བཟོ་ལྟ་སྟོན་དགོས་གི་འདུག་ཟེར། RSS་གི་དེ་ད་ལྟ་གི་དེ་ཚོགས་པ་དེ་ཚོ་ནང་ད་བོད་པ་གི་ཀེ་སི་མང་པོ་སླེབས་ཤག་ལབ་དགོས་ད། དེ་ཡིན་པ་སོང་ཡིན་ན་ད་སྒང་གི་འགོ་ཁྲིད་དེ་ཚོ་ཡག་པོ་ཡོད་པ་སོང་ཙང་ཨ་ནི་གང་ལ་གང་འཚམ་མ་རེད་ནན་བསྡད་ཡོད་རེད། ད་དེ་གི་རྒྱུ་མཚན་དེ་ཚོ་ལ་ཆ་བཞག་ནས་ག་རེ་བཤད་དགོས་རེད་ན། རྒྱ་གར་གི་སྔོན་མ་རྒྱལ་བ་རིན་པོ་ཆེ་དང་པོ་ཕེབས། ཇོ་ཧ་ར་ནེ་རུ་དེ་ཚོ་གི་ཤི་ཅིག་ཨ་ནི་ད་ང་ཚོ་ལ་བཙུགས་གི་ཤག་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཅི་ནས་ཅི་ཅིག་བསྡད་པ་རེད། ད་དེ་རྒྱུན་རིང་པོ་ཟིག་ཁུངས་འཁྱོལ་མི་འཁྱོལ་གི་གནས་སྟངས་ཁག་པོ་ཆགས་གོ་རེད། དེ་ཡིན་པ་སོང་ཙང་དེ་ཚོའི་གྲས་ལ་དངོས་གནས་འཆར་གཞི་ཅིག་དགོས་གོ་རེད་ད། རེད་བ། ད་དེ་རེད་མ་གཏོགས་ནི་ད་ད་ལྟའི་སྐབས་ལ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་སོ་སོའི་ནང་ཁུལ་ནས་ཅིག་ཨི་ཤོག་ར་འདི་ཚོ་སྡོད་པའི་ཁ་ཐུག་ལ་ནི་ཉག་གེ་ཉོག་གེ་བྱེད། ཆོལ་ཁ་ཆོས་ལུགས་ཀྱི་བར་ན་ནི་ཅིག་འཐེན་འཁྱེར་ཞེ་པོ་ཅིག་ཡོད་པའི་འདི་སེ་དཀའ་ངལ་འདི་སེལ་བ་ཡིན་ན་ནི་ད་ཅིག་རྦད་དེ་གནད་དོན་ཆེན་པོ་ཅིག་སེལ་འགྲོ་བ་ཟེར་ཆོག་ར། དེ་འདྲའི་རྩ་བ་ཉིད་ནས་ཆགས་གོ་མ་རེད། དེ་ཡིན་པ་སོང་ཙང་ད་ང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ལ་ཡིན་ན་ར་བསམ་བློ་རྦད་དེ་ གསལ་བོ་བཏང་དགོས་ཡ་རེད་བ། ཨ་ནི་ང་ཚོ་ད་འགོ་དང་པོ་བྱས་ནས་གཞུང་ར་འདི་ཚོ་ལ་རེ་བ་རྒྱབ་ས་མེད་ན་ཡིན་མིན་གི་ངོས་ནས་ཡིན་ན་ར་གྲ་སྒྲིག་བྱེད་དགོས་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ཨོ་ད་དེ་རིང་གི་འདི་བརྗོད་གཞི་ད་དེ་འདྲའི་གསུམ་ཟིག་འདྲ་བོ་ཐོག་ལ་ཨ་ནི་རོབ་ཙིག་བཤད་པ་ཡིན། ཨ་ནི་ལབ་བཤད་ལུང་བཤད་རྗེས་མ་ནང་ལ་ང་ཚོ་མཇལ་ཆོག་ཨོ་ཐུགས་རྗེ་ཆེ།